ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་བཟང་vlog། ད་དེ་རིང་གི་ཨ་མ་བསྟན་བཟང་གུང་སེང་ཡིན། Outing། དེ་རིང་ང་ནི་ག་པར་འགྲོ་གི་ཡོད་ལབ་ན། བོད་པ་གི་ཡུ་ཊུབ་པར་ཞིག་ནང་འགྲོ་གི་ཡོད། ཨ་ནི་Tibetan YouTuber། ཨ་ནི་སུ་ནང་འགྲོ་གི་འདུག་ཁྱེད་རང་ཚོ་ལྟ་གི་ལྟ་གི་བྱས་ལོ། ད་ཟླ་བ་ལ་ཅོང་ད་ར་དང་ཟླ་བ་གཡས་གཡོན་གྱི་མི་ཡིན་ན་ར་ཧ་གོ་འགྲོ་གི་རེད། ངའི་ནང་གི་རྒྱལ་སྒོ་འདི་སྟོན་པ་དང་། ཨ་ནི་ད་ཟླ་བ་ལ་བསྡད་མཁན་མིན་པ་ནི་ཕྱོགས་མཐའ་ག་བ་ག་ས་ནས་ཁ་ལྟ་མཁན་འདི་ཚོ་གིས་ཨ་ནི་ཧ་གོ་མ་རེད་པ། བྱས་ཙང་ངས་འདུག་སེ་བྱས་ནས་ཨ་ནི་བོད་པ་ཡུ་ཊུབ་པར་ཞིག་ནང་ལ་ཁྲིད་འགྲོ་ཡ་ཡིན། དེ་རིང་ང་རང་ངའི་སྔོན་མ་ནས་ནི་ཐུག་ཡ་སྐད་ཆ་འདྲ་བོ་བཤད་འདོད་རེད་ནི་དུས་ཚོད་དང་སྟབས་བཅས་མཐུན་གྱི་མི་འདུག་ར། དེ་རིང་ཨ་ནི་ཁོ་རང་ཡིན་ནའི་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཤག་ང་རང་ལ་ཡིན་ནི་གུང་སེང་འདྲ་བོ་ཅིག་ཡོད་པ། བྱས་ཙང་འདུག་སེ་བྱས་ནས་འགྲོ་ཡ་ཡིན། ད་ལྟ་ང་ག་ནས་སླེབས་ཡིན་ལབ་ན་ད་ལྟ་དེ་སམ་བྷོ་ཊ་དེ་ང་རང་ཚོ་ཅོང་ད་ར་དེ་ལ་ང་རང་གི་ངོ་ཤེས་པ་ཡོད་ར། བློ་བཟང་སྒྲོལ་མ་ཨ་མ་ཐུག་ག་འགྲོ་ཅི་ཡིན། ད་ཐུག་ཚར་ཡིན། ཁོ་རང་བདེ་པོ་ཐང་པོ་རེད་ཤག་མོ་རང་ཡིན་ནའི་བདེ་པོ་ཐང་པོ་འདུག་སྐྱིད་པོ་འདྲ་བོ་བྱུང་སོང་། ད་རྒྱུན་རིང་པོ་ཐུག་མ་སོང་། ང་རང་ཚོ་མི་རྙིང་པ་རེད་པ། པ་འདར་མི་ལ་བཞུགས་མཁན་རེད། ད་ང་རང་ངོ་མ་ཀུ་ལུ་གཞིས་ཆགས་ནས་རེད་པ། འདུག་སེ་བྱས་ནས་མི་རྙིང་པ་ཐུག་ག་འགྲོ་དཔེ་སྐྱིད་པོ་བྱུང་སོང་། ད་ང་ཕ་ནས་ཐོན་ཚར་ཡིན། ད་ང་དེ་ཡུ་ཊུབ་པར་དེའི་ནང་སླེབས་འགྲོ་འདུག་ངས་ཁྱེད་སྟོན་འདུག་བྱེད་དགོས་ལོ། དེ་རིང་འདི་ག་ལ་ཨ་མ་གནམ་གཤིས་ཡ་ཡེ་སྐྱིད་པོ་འདུག་ཨ། དེ་བ་ནང་ད་ནང་སྙིང་རྗེ་མོ་དེ་འདྲ་ཡོད་ད་དེ་ད། ང་ཚོ་ག་ལ་ནམ་རྒྱུན་ནས་ལམ་ཁ་ལ་འགྲོ་འདི་གོ་ར། ལམ་ཁ་ལ་ཤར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 ་ཨེ་འདྲ་འགྲོ་འདི་དུས་ག་ལ་ཁང་པ་འདི་ཚོ་ང་ཚོ་ཞེ་དྲག་མཐོང་གི་མི་འདུག་ར། ལོ་གཞིས་ཆགས་འདི་ཚོ་ཁུག་ཀྱོག་ཁུག་ཀྱོག་འགྲོ་ར། ཁང་པ་གཅིག་གཅིག་བརྩིགས་ག་ཡ་ཡེ་སྐྱིད་པོ་ཞེ་དྲག་ངས་སྟོན་སྟོན་བྱེད་གོ། ད་མང་ཆེ་ཁང་པ་འདི་ཚོ་ད་དཔེ་དགའ་བོ་ཡོད་ར། སོ་སོ་ཁང་པ་གི་ཡིན་དོ། ཨ་ནི་སྟོན་སྟོན་བྱེད་གོ། One, two. ད་ཡུ་ཊུབ་པར་འདི་ནང་སླེབས་འགྲོ་འདུག་ད། ད་ཕྱི་ལོགས་ནས་སྟོན་བྱེད་འདི་རེད་ལ་ཡིན་ཏེ། ཡུ་ཊུབ་པར་འདི་གི་ནང་། ཡུ་ཊུབ་པར་སུ་ཡིན་པ་འདི་ཁྱེད་རང་ད་གི་བྱེད་རོགས་གནང་། ད་དེ་འདི་ནི་མ་ཁང་པ་དཔེ་སྙིང་རྗེ་མོ་འདི་ཡོད་ད། ཡང་དེ་ཅིག་སྟོན་ཞུ་ཁྱེད་ཡག་གི་འདུག་ང་ཞིག་འདུག་Hello. Hello. ད་ཡུ་ཊུབ་པར་ལི་དུ་ད་ཡུ་ཊུབ་པར། ད་ཡུ་ཊུབ་པར་སུ་ཡིན་ད། One, two. ཡུ་ཊུབ་པར་སུ་ཡིན་ཤེས་ད། One, two, three, yeah! ཡུ་ཊུབ་པར། དེ་ད་ད་དེ། ཁྱོད་ཁྱི་རེད། ང་ལ་ཕ་ནི་ཧབ་ཏེ་ཤ་ང་ལ། ཁྱེད། ཁོ་རང་ཁོ་རང་ཁོ་ཁ། དང་པོ་དེ་དེ། དེ་འདྲ་ལྟ་བུ་བས། ཡ་ཡ། ཨ་ཅི་ཨ་ཅི་ཨ་ཅི། ཤི་ཡ་མ་གི། ཡུང་མོ་ལེ་འདུག་ད། ཨོ་ཧོ་ལེ། ནི། དང་པོ་དེ་ཐབ་ཚང་ནང་འགྲོ་ཡིན་ད་ལོ། མོ་ག་དུས་སླེབས་ར་ཐབ་ཚང་ནང་ཁྲིད་འགྲོ་དང་པོ་མི། དང་པོ་ཤར་རྒྱག་ཐབ་ཚང་ནང་ཁྲིད་འགྲོ་ལོ། ཡ་ཡ། ཨ་མོ་ཞུ་ཟེར་བས་ཟེར་ད་མོ་ཁ་ར། ད་དེ་རིང་ཡ། ཁ་མར་ཁུ་རྒྱང་ཡ་ར། ཚའོ་ཙི་ཟེར་རླུང་འཁོར་བཏང་བྱ་བཞིན། དེ་ལྟ་མོ་དེ་ག་ལ་སའི་གྲ་སྒྲིག་བྱེད་དེ་ཤག་ང་སྟོན་སྟོན་བྱེད་དགོས་ར། ནང་པ་རང་ཡིན་ཏེ། དེ་ཅི། ཅི་འདྲི་མི་འདྲི་འདྲ་བཤད་དེ་ཨ་དེ་ཅི་ལ་ཁྱེད་ཚོ་ལ་བི་ཌིའོ་སྟོན་འོང་ལ། པད་མ་གི་དེ་ཅི་ཀིན་ཀ་རི་བཟོས་ཡིན་ཟ། ད་དེ་རིང་ཁ་ལག་ནི་ཁྱེད་རང་ཚོ་བཟོས་སྟངས་དེ་རེ་སི་པི་གོ་འདུག་ན་དེ་ད་སྟོན་གྱི་རེད། ད་དེ་རིང་དེ་ད་དང་པོ་དེ་འདི་བཙོང་ར་བཙོང་ད་ད། འདི་ཆེས་མོས་ཀྱི་དེ་འདི་ན་མིག་སར་ནང་བཏང་སོང་། ད་དེ་ཊོ་མེ་ཊོ་དེ་མིག་སར་ནང་བཏང་ནས་རེ་ཌི་རེད་ཤག་ཅི་ཀིན་ད་འདི་མེད་ཅི་ཟེར་ར། འདི་ན་ཚང་མ་མ་ས་ལ་བླུག་དགོས་ཡ་ད་ཚང་མ་མེད་ཅི་ནི་ཤ་ཚ་ཞིག་མོས་ཀྱི། འདི་སྟོན་གྱི་རེད་ལ། ཨ་མ་ཡང་ཅི་ཀིན་ཟ་འོ་མ་རེད་བ། ཨ་ལེ་ཨ་མ་ཟ་གི་མེད་རེད། ཨ་མ་དཱལ་ཟ་གི་རེད། ཨ་མ་དཔེ་ཕུལ་ཨེན་ཊར་ཊེན་མེན་ཊི་ཡོད་རེད་ལ། ཡོད་ད་ཨ་མ་ཅོག་ཏི་ཟ་ཨ་མ་ཡང་ཁ་ཟ་ཨ་མ་གལ་ཤེས་ཨ་མ་ཞེ་རྙིང་པ་རྙིང་པ་འདི་ད་ཡང་གོ་གི་90s ག་ཅིག་ང་ཁྱོད་ཅིག་འདི་ངེད་ལ་ཡུ་ཊུབ་ལྟ་ཡིན་པ། ཨ་མོ་ཅིག་ཡུ་ཊུབ་ཀྱི་ལིང་འདི་ངས་དེ་བཞག་འོ་ར་རྗེས་ལ། ཁྱེད་ཚོ་ད་ལྟ་ང་ཚོ་ད་ལྟ་གཞི་ནས་ད་ལྟ་སི་ཊར་ཊིང་རེད་ད། ད་ལྟ་ང་ཚོ་ཁ་ལག་ཟ་ཡི་ཟ་ཡི་ཨ་མ་ཡམ་དུ་སྐད་ཆ་ཏིས་ཅིག་བཤད། ཨ་མ་ལ་དྲི་བ་ཏིས་ཅིག་བཀོད། ཨ་མ་ཡ། ཨ་མ་ལོ་རྒན་པོ་འགྲོ། ཡིན་ནའི་ཨམ་ཅོག་དང་མིག་དང་དེ་ཚོ་ད་ཐང་ཐག་ཆོད་ད་ང་འོ་དེ་དཔེ་ན་འགྲོ་གི། ངའི་ཨ་མ་ངོ་མ་སྙིང་རྗེ། མིག་ཞེ་དྲག་མཐོང་གི་མ་རེད། ཨམ་ཅོག་ཞེ་དྲག་གོ་གི་མ་རེད། འདི་ཚོ་མིག་གཤག་བཅོས་བཏང་རེད། མིག་དཔེ་ཡག་པོ། སུ་ཅེ་དེ་མ་ཟད། ནས་གྲགས་པ་ཡི་ལ་སོགས་ལ་ཨ་མ་ད་མོ་ཕ་ཡི་འདི་བླ་མ་ཅག་བྲོས་པ་ད་མོ་ཕ་མ་ཟད་ཅེས་པས། ཨ་མ་ཐོག་ཐོག་ལ་སྐྱེ་པར་ལོ་རྒྱ་ལོ་རྒྱ་བ་ཁྱི་རོ་ཡིན། ལ། ཕྱིར་ཀ་སྙིང་རྗེ་རྒན་གོག་ལ་ད། ད་ང་ཆུ་ཁོལ་ཅིག་བཏུང་ཡ་ལ་འདི་ལྟ། དེ་ལ་ཕ་གི་བློ་བཟང་སྒྲོལ་མ་ཅག་ཐུག་ག་འགྲོ་ཡིན་པ། ཨ་མ་དང་བློ་བཟང་སྒྲོལ་མ། ཕ་གི་ལ་ཁོང་ཚོ་ལ་མི་ལ་ཞིག་འདུག་དེ་གུང་སེང་རེད་ཤག་ཁ་ཅིག་ལ་དི་ཝ་ལི་རེད་འདུག་དེ་རིང་། ཁྱོད་རང་དེ་ལ་སྐྱེ་མི་བྱེད་བ། ལས་ཀ་བྱེད་མཁན་དེ་མོ་གུང་སེང་བཏང་ཞིང་བྱས་དི་ཝ་ལི་ར། ད་དི་ཝ་ལི་ལོ་གསར་ལ་ད་གུང་སེང་བཏང་དང་བཏང་། ཉི་མ་གཅིག་ལེན་ཟེར་གུང་སེང་། ཉི་མ་གཅིག་འོང་ཨ་ན་ཁོ་གཟའ་ཉི་མ་རོ་མོ་ནི་ཆུ་ཊི་ཡིན་ལ་ཨ་ན། ཨ་ལས་བདུན་ཕྲག་གཅིག་ལ་གཟའ་ཉི་མ་གུང་སེང་གཅིག་ར། ནི་དི་ཝ་ལི་མ་ད་ཡ་ན་ད་ནི་ག་ལ་སོང་གཟའ་ལྷག་པ། བའི་དུ་ཞེ་ལ་ས་བའི་དུ་ཞེ་ནི་ཅི། ཨ་ནི། དེ་གའི་གུང་སེང་བཏང་གི་མེད་ཁ་ཡང་ཚང་མ་གུང་སེང་བཏང་བཏང་ཚོད་མ་ལ། རེད་དུ་ཇེ། དེ་མོ་གུང་སེང་འགྲོ་རེད་ལ་གཟའ་ཉི་མ་ལི། ཨ་ལས་ཨ་འགྲིག་ད་ད་ཚབ་འདི་ད། ཤ་དེ་གུང་སེང་མང་པོ་བཏང་ན་ཆོ་མི་འདུག་ཡ། བོད་དུ་ག་རེ་རྡོག་རྡོག་འགྲོ་འདི་བོད། བཟོ་ལྟ་འོ་དེ་རེད་ཤག་འདི་ལོ་འདི་ཧ་ལས་འབྲུག་གི་འདི་པའི་རྩིས་འདུག་ཡ་འདི་པའི་ཁ་ལོ། ཁོ་ན་འབྲུག་གི་འདི་པའི་རྩིས་མི་འདུག་འདི་ན་ཛར་ལ་ན་ཛར་ཀ་ཡ་ཞིག་འདུག་འདི་ཨ་ལས་གིཕ་ཊི་སྤྲད་རྒྱུ་རེད་མི་གི། འདི་ངས་གཅིག་སྟོན་ད་འབྲུག་ག་ཅིག་ཧ་ན་ཐབ་ཚང་ལ་ཚོད་ད་ཡ་མཚན་ཞིག་མཐོང་སོང་ངས་ཁྱེད་ཚོ་སྟོན། ཁོ་བུ་མོ་སྐལ་བཟང་ལ་ཡིན་ཞོར་ད་མོ་སྐྱེས་སོང་ཨ་ལས་དེ་ལྟ། ད་ཆུ་ལོ་ཞེ་ཁོ་ཚ་ནང་ཞེ་ཡོད་ཞོར། དེ་ལྟ། ད་འདི་འབྲུག་ག་ཅེ་ད་ཡང་དཔེ་ཞིའུ་རྩི་གོ་རེད་ས་འདྲ་འདི། མོས་ཀྱི་ཕྱི་ལོགས་བཞག་ཡ་འདི་ཚེར་ངན་རོ་བྱེད་སོང་ལ། ནི་དེ་ལ་ན་ཐབ་ཚང་ནང་བཞག་ཕིལ་ཊར་གང་ག་ལེའོ་ད་མིག་དེ། ཤར་རྒྱ་དེ་རེད་ད་འདི་མཐོང་བས་ཅི། ད་འདི་ལ་ཡ་སྡུག་ཅག་གས་རྩི་ཡ་མི་ད་ཡ་འབྲུག་ལ་དེ་ཚང་མ་ལ་ཡོད་ལ་ད་འདི། ཆུ་ཀ་ལ་དེ་ཚོ་གང་ཚ་ཨེ་འདྲས་རེད། ཆུ་གས་འདི་སྡུག་འདུག་ཡ་ཕ་འདྲས་འདུག་ཡ། འདི་འགྲོ་ཡ་འབྲུག་ལ། ཨ་ལེ་འོ་ང་ཨེ་འདྲ་བི་ཌིའོ་འགྲོ་ན་མཐོང་སོང་འབྲུག་ག་ཅི་ཅ་ལག་དང་གིཕ་ཊི་ཚང་མ་ཨེ་འདྲ་བྲིས་དང་། ང་དང་པོ་ཤར་རྒྱག་དེ་དང་འདི་སྒོ་དེ་ནས། སྒོ་དེ་ནས་ཨེ་འདྲ་ཨེ་འདྲ་བྱོས་དང་མིག་དང་སོ་དེ་ལས་བྱོས་དེ་ཁོ་རང་ཝིང་ལ་ནི། ཁ་ར་སོང་སོང་མོར་སྐད་ཆ་དྲི་བ་སབ་ད་ད་འདི་ད། ད་ལྟ་འོད་འདི་གི་ཞེ་དྲག་ཡག་པོ་མཐོང་གི་མི་འདུག་ད། ད་རྒྱུ་མ་རེད་ཡ། འབྲུག་དོག་ལ་ངོ་ཤེས་པ་ཡོད་ན་ཨེ་འདྲ་གིཕ་ཊི་ཁྱི་ལས་ཡག་པོ་འདུག་ཀི་ཅེན་ཨེ་འདྲ། ཀི་ཅེན་ཅི་ཅི་དེ་ཚོ་ཡིན་གྱི་ད། ཀི་ཅེན་དང་འདི་ནང་འགྲོ་ད། ཨ་མ་ཐབ་ཚང་ཆེན་པོ་བྱས་སྐྱིད་ཏོག་ག་འདྲ་འདི་གཙང་མ་གཙང་མ། ནམ་ཁ་ལ་བཟོས་ཏེ་བཞག་ང་དེ་དེ། རེད་ཡག་པོ་འདུག་ཐབ་ཚང་གཅིག་ཁ་ལ་ལས་ཀ་བྱེད་མཁན་དེ་ལས་ཀ་བྱེད། དེ་བ་ལ། ཁ་དར་མཁན་དེ་ཁ་དར་གི་དར་གི། གཞན་པ་ཐབ་ཚང་ནང་ལས་ཀ་བྱེད་དུས་གཅིག་དེ་ཕ་གི། ག་རེ་ཟེར་འདི་ཊི་ཝི་ལྟ་ས་དོ་དེ་དེ་ན་འདི་བྱས་བྱུང་། ཏིང་ཏིང་བྱེད་པ་ལ། སོ་ཡ་ཀོ་སུ་ས་དེ། ཨ་དེ་ཙོང་དང་ཙོང་གི་པེ་སི་ར། ཙོང་བྱས་ཨ་ནི་མོ་གི་འདི། ག་རེ་འདི་ཉེར་ག་རེ་བླུགས་རེད་འདི་ར། འདི་གཡེར་མ་དེ་སྟེ་གཡེར་མ། གཡེར་མ་ཨ་ལེ། གཡེར་མ་བྱས་ཚ་གི། སི་པན་སི་པན་ཏག་མ་སི་པན་སི་པན་ཧོ་སི་པན་ཏག་གི་ཞུ། ཨ་ཡ། ད་ཁྱེད་རང་ཚོ་ཡང་བཟོས་མ་ཤེས་མཁན་དེ་ཚོ་ལྟ་མ་ཤེས། བཟོས་ཤེས་ཀྱི་ཡོད་ན་ཡང་ལྟ་མ་ཤེས། བཟོས་ཤེས་ཀྱི་ཡོད་ན་ཏྲེས་ལག་པ་ཡོད་ལག་ཆུ་ལ་ཡ་ཡོད་འདུག་ད། རེད་རེད། མེན་པར་ག་ཇ་གུ་ད་ང་ཡི་དུས་དེ་ག་ལ་ད་ང་ཚོ་འགྲོ་ཡོད། མེན་པར། ཨ་ལ། ཨ་ལ། ཡག་པོ་འདུག་ད་པར་སལ་བྱས་ནས་འགྲོ་གོ་རྗེས་ལ་འགྲོ་ན་ཆུ་ཚོད་ཁུར་ད་ལ་ཡ། ཡ་ད་དེ་བཟོས་འདུག་ད། ཤེ་ཧྥེ་རེད། ཡུ་ཊུབ་པར་རེད་རེད། ཌན་སར་རེད་རེད་ད་ལབ། ཌན་སར་རེད་རེད་ད། ཁོ་ཚོ་ཡོད་ར། ཁྱེད་རང་ཚོ་གུ་རུབ་ག་ཅིག་ཡོད་ར། ཡུ་ཊུབ་ཆེ་ནལ་མིང་ག་རེ་ལ་ད། བྲག་གཡབ་བུ་མོ། བྲག་གཡབ་བུ་མོ་ཟེར། ཨ་ཡེ་རྗེས་ལ་ང་ཚོ་ལིང་བཞག་ག་ལིང་དང་པར་དང་གཉིས་ཀ་ཞེས་ཡང་ཉན་པ་ཁྲ་ལུག་ད་ཡ། ཞེས་མི་དེ་ཚོ་ཆབ་ཁ་ཤོག་ལ་འགྲོ་གོ་རེད་ཁྱེད་ཚོ། ང་ཚོ་འདི་རེད་མ་རིག་གཞུང་གི་ནང་ཆེན་རིག་གཞུང་ཚོགས་པའི་སྐད་བཏང་ན་འགྲོ་ག་ཨ་ལས་གཞན་པ་འགྲོ་གོ་རེད། རེད་རེད་རེད། ཡག་པོ་འདུག་ད། ང་ཅི་ཀིན་ཀ་རི་ཟུར་བ་མ་ཤེས་ཐོང་འདི་རང་ཏུ་ཤེས་དང་ང་ནི་ག་ཡིན་མེད། ཅི་ཀིན་ཀ་རི་ཏེ་འདི་ར་ཞིམ་པོ་འདུག་ཤ་པ་དང་། མ་ད་དྲི་མ་ཞིམ་པོ་དཔེ་འདུག་ད། དྲི་མ། དྲི་མ། དཔེ་ཞིམ་པོ་ཞིམ་པོ་ནས་ཁོ་རང་སྒོག་པ་དྲི་མ་ཅིང་ཅིང་ཁ་རི་འདུག་ད་དེ་དི་ཝ་ལི་ཡོད་ད་དི་ཝ་ལི། རེད། ཨ་ལས་ད་དེ་ནས་ཡར་འགྲོ་ར་ཡ་ཏིས་ཅིག་དི་ཝ་ལི་གི་མི་ཐའི་ཌ་བ་ཅིག་ཉོ་ན་མ་ཤེས་ཡ། ཁ་ལག་སེ་ང་དགའ་བོ་ད་ཞེ་དྲག་མེད་ད། ང་བར་ཕི་དེ་ཞིམ་པ་འདུག་ལ་ཌུ་དེ་ཞིམ་པོ་ཅི་མི་འདུག་ཨ་མ། བར་ཕི་ཞིམ་པོ་འདུག་ང་བར་ཕི། ཨོ་མ་ངའི་ཨ་མ་ག་ཅི་ར་རྩམ་པ་ནང་བར་ཕི་བླུགས་ཤག་ཨ་མ་ཨོ་ཨ་ནི་གོ་རམ་བླུགས་རེད་རྩམ་པ་ནང་། ད་ལྟ་པད་མ་གི་ནང་དེ་ངས་རྗེས་ལ་ཡག་པོ་བྱས་ནས་སྟོན་ཡོད་པ། ད་ལྟ་ཐབ་ཚང་ནང་ཡོད། དེ་ལ་མཆོད་ཁང་དང་ཅིག་བེ་ཐ་རུམ་དང་ཨ་ནི་ཊེ་རེས་ཐོག་ཁ་དེ་ཚོ་ཨ་མ་ཡོད་ཀྱི་ཏོ་སྟོན་ན། ཡུ་ཊུབ་བཟོས་ཟེར་ནས་པེ་ཤ་དེ་ཁང་པ་རྒྱག་ར། ཨ་མ་དེ་ད་མ། སབ་སི་ཀ་རའི་བར་གཏོང་ར་མི་ཤེས་ཅོ། མོ་ཡུ་ཊུབ་བཟོས་བཟོས་ནས་ནི། ཁང་པ་དེ་ཡི་པེ་ཤ་རྒྱག་ཁྱོད་ར། ད་ཡི་ཁྱེད་ཚོ་སྟོན་དགོས་ཨ་འདི་རྗེས་ལ། ཡ་ད་དེ་ཅོ་ཅོ་དང་ཁྱིམ་མི་ལ་ཕོན་བཏང་ཡིན། ཨ་ནི་དེ། ཧེ་ལོ། Welcome back to Pathakpa vlog, Manpat. ཨ་ནི་ཁྱིམ་མི་གི་ཅོ་ཅོ་གི་ཨ་ནི་སྐྱེ་དམན་རེད་མོ། ང་ཚོ་ཚང་མ་ད་ག་ལོར་ད། གཉེན་ཚན། གཉེན་ཚན་ཆགས་སྡོད་རེད་གཉེན་ཚན། ང་ཚོ་ཚང་མ་གཉེན་ཚན་ཆགས་སྡོད་རེད། ངའི་ཅོ་ཅོ་གི་ཝའིཕ་ཡོད་ར། ཁྱིམ་མི་གི་བྷ་ར་དར་གི་ཝའིཕ་རེད་མོ། བྷ་བི། བྷ་བི་བྷ་བི་ཟེར་སླེབས་སྡོད་ད་ང་ཚོ། ཨ་ནི། Happy Diwali! Happy Diwali, सोनकर, सत श्री अकाल, केम छो, केम छो? सबको हैप्पी दिवाली, सब्सक्राइबर देखने वाले सबको हैप्पी दिवाली। सबको हैप्पी दिवाली। ད་དེ་རིང་དེ་པད་མ་གི་ཁ་ལག་སི་པེ་ཤལ་བཟོས་འདུག་ཅི་ཀན་ཀ་རི། ཅི་ཀན་ཀ་རི་བཟོས་འདུག་ཅི་ཀན་ཀ་རི་བཟོས་འདུག་ང་ལ། ये ब्लॉग भी है, ब्लॉग भी है। तो मेरे एक आप हिंदी भाइयों के लिए, आपको भी एक कहना है और आपके सबके लिए, हिंदू भाइयों के लिए मैंने छोटा सा गाना है, एकदम तुरंत याद आ गया। आज दिवाली है तो दिवाली के लिए आप लोग के लिए गाना गाता है किशोर कुमार की आवाज से। एक गाना गाएगा बोलते हैं भैया। आज चुप कर बैठ करो। ए दीप जलाओ, दीप जलाओ, आज दिवाली रे। मैं तो लूंगा एक खिलौना, तुम भी लेना भाई। नाचो गाओ खुशी मनाओ, आज दिवाली रे। मजा आया ना? मजा आया तो हमारे चैनल को, ब्लॉग को लाइक करना, शेयर करना, सब्सक्राइब करना, ठीक है ना? अगर नहीं आएगा तो मैं गाना नहीं गाऊंगा बाद में। ओके भाई लोग, राम राम। དི་ཝ་ལི་དི་ཝ་ལི། སིང་ཏ་ཏུ་མུ་ཏ་དེ་དེ་དེ། ཡ་མི་ཡ་མི་དེ་ཅི་མི་དེ་ཅི་མི་ཡ་མི་ཡ་མི། ཨོ་བཀྲ་ཤིས་བདེ་ལེགས། ཨ་ཅེ་ཨ་མ། ས་དང་ཉིན་བྱེད་ཀྱང་འགྲོ་ཡ་ཆེད་དུ་ན་མ་ལི་དང་ཉིན་བྱེད། ཟ་ངོ་ལས་སོ་ད་དེ་ཅི་ཀིན་བཟོ་དེ་ཅི་ཀིན། ཁྱོད་ད་ལ་ཡོད་ལ་དེ་ཐུག་གུ་མར་ད་ང་ཚོ་ལས་ལའོ། ད་ང་ཚོ་ཡི་རྒྱུ་རུ་པོ་ཆེར་ཐུག་ད། ལས་ལའོ་ཐུག་གུ་མ། མཚམས་མཚམས་ང་བི་ཛི་རེད། མཚམས་མཚམས་མོ་བི་ཛི་རེད། ཨ་མ། ཨ་མ་བདེ་བོ་ཡོད། ཁ་ལག་ཚ་ཚ་སོང་མོས་ཀྱི་ར། ཅི་ལི། ཅི་ཀིན་ཀ་རི་དང་འབྲས་བྱས་ཨ་མ་ལ་བག་ལེབ་རྒྱག་སོང་ར། ད་ང་ཚོ་གཉིས་ཁ་ལག་ཟ་ག་འགྲོ་ཡ་རེད། ཊི་ཝི་རུམ་ལ་ཨ་ནི་གི་སྟོན་གོ་དེ་ལ་མོ་གི་ཨ་མ་ལགས་ཡོད་རེད། ཨ་མ་ལགས་དཔེ་ཆོབ་ཚ་བོ་བྱས། ཨ་ནི་ལོ་80་ག་ཚོད་ལོན་པས། 89། 89། ཨ་མ་ལོ་ཆེན་པོ་དཔེ་རེད་དེ་ར། ཡིན་ན་གོམ་པ་རྒྱབ་ཚང་མ་བྱེད་ཀྱི་འདུག་ཨ་ནི་གི་ཁྱེད་སྟོན་ཆོབ་ཚ་བོ་དཔེ་རྒྱ་གར་ཞེས་དང་། ཨམ་ཅོག་སང་ཁྲལ་མིག་འདི་ཚོ་དཔེ་གསལ་བོ་ད་ངས་སྟོན་དགོས་ར། ཡ་ཨོ་ཁེ་ང་ཚོ་འགྲོ་ཡིན་ད། འདི་ད་དང་པོ་འདི་འདི་ལ་པར་མང་པོ་བྱ་ཞིག་འདི་ད། འདི་རེད་ཨ་མ་ལགས་སུ་རེད་ལབ་ན་ཨ་མ་ལགས་དེ། དེ་ཡུ་ཊུབ་པར་དེ་འདུག་ཨ་སུ་ལ་ལགས་འདི་ད། དེ་གོང་ས་མཆོག་སྐུ་པར་གོང་ས་མཆོག་ཚང་མ་མཇལ་ག་ར་ར་ཨ་མ་ལགས་ར། ཨ་མ་ཕི་ད། ཨེ་སྐྱིད་པོ་བྱེད་ཡ་ར་ཞིག་དེ་ད་ཨ་མ། འདི་གི་བུ་ར། ངའི་བུ་ཆུང་ཆུང་བ། ཨ་མ་སྙིང་རྗེ་ལེ། འདི་སྐྱེ་བ་དེ་ཡིན་ས་རེད། སྐྱེ་བ་དེ་མ་ནི་གཙང་ལ་ཚ་འདུག་ཨ་བ། འདི་བླ་མ་འོང་སྤུན་ཀྱག་མོ་རང་སྤུན་ཀྱག་འདི་འདུག་ཆར་ཤ། དེ་དམག་མི་འདི། འདི་དམག་མི་འདི། ཁྱོད་སྤུན་ཀྱག་ཕོ་དམག་མི་འདི་ལ། ཨོ་ཧོམ་སིག་ད་ཡ་ཨོ་ཁེ་ད་ང་ཚོ་འགྲོ་ཡིན་ད། ད་ང་ཚོ་ཨོ་ཁེ་འདི་སུ་ལ། ཨོ་ད་འདུག་ཞིམ་ཚུལ་རེད་ད། བཀྲ་ཤིས་བདེ་ལེགས་ཨ་མ། ཨོ་བཀྲ་ཤིས་བདེ་ལེགས། ནང་ལ་ཡོང་ནས་བཀྲ་ཤིས་བདེ་ལེགས་ལབ་མ་རེད། ད་ནང་ལ་ཡོང་ནས་བཀྲ་ཤིས་བདེ་ལེགས། ནང་ལ་ཡོང་དུས་བཀྲ་ཤིས་བདེ་ལེགས། སངས་རྒྱས་བསྟན་པ་དང་དགེ་འདུན་དཀོན་མཆོག་ཆོས་ར་ཆེན་པོ་དང་ཤིན་ཏུ་བ་ཆུ་ཆུ་ཀ་བ་ལ་ལམ་འབྲས་རྒྱུན་དུ་མི་སྡུག་སྡུག་པ་ལ་བུ་མོ་ཤིན་ཏུ་ལུས་ན་ནི་ཤི་སེམས་མི་གཏོང་བ་ཤི་སྐྱེ་ངེས་པ་དེ་ཚེ་ལས་ངན་དུ་གྲུབ་ཀྱང་ཚེ་ཚེ་མི་སྐྱེ་ངེས་སུ་ཁོང་ཕན་ཐོགས་པ་སྐྱེ་ངེས། གདོང་པ་གཅིག་པ་གཅིག་རྐྱང་ཞིག་གདོང་པ་གཅིག་པ་གཅིག་རྐྱང་ཞིག་མ་གདོང་པ་འདྲ་བོ་གཅིག་རྐྱང་། ཨམ་ཅོག་གཙང་པོ་དང་མ་ད། གཙང་པོ་ཤོག་ཨ་མ་ད་ལ་དེ་ཨ། ཨོ་མ། ཨ་མ་ད་ལ་ཅི་ལོ། འདི་མ་མུ་མུ་འདི་མ། ཨོ་ཡ་མུ་ལོ། མ་ཨམ་ཅོག་གཙང་འདྲ་ཡག་པོ་འདུག་སོང་། བསོད་ནམས་རེད་བ། བསོད་བདེ་བསོད་བདེ་བསོད་ནམས་རེད་ད། དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་འཇིག་རྟེན་དུ་མི་ཁོམ་པ་འདི་སྐྱེ་གནས་སུ། དཀོན་མཆོག་གསུམ་གྱི་བཀའ་དྲིན། ཨ་མ་ད་ནི་ཡུལ་ལ་འབབ་གོ། དཀོན་མཆོག་གསུམ་གྱི་བཀའ་དྲིན། དེར་བུ་ཡི་འདྲ་བོ་འདུག་གདོང་པ། ཁྱོད་བུ་ཡི་གདོང་པ་འདྲ་བོ་འདུག་ཚང་མ་འདྲ་བོ། འདྲ་བོ་འདྲ་བོ་འདུག་ནི་བ་ར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ལུས་ན་ནི་ཤི་སེམས་མི་སྡུག་བསྔལ་ཤོག་སྐྱེ་ངེས་པ་དེ་སྲིད་ལས་ངན་དུ་གྲུབ་ཀྱང་ཚེ་ཚེ་མི་ལོ་ས་ཡ། མི་ཤོག་སྐྱེ་གནས་སུ། ད་ཞལ་ལག་མཉེས་པོ་གནང་དགོས་ལེ། ཨོ་ཞལ་ལག་གནང་པོ་གནང་རོགས་ཁྱེད་རྣམ་པ། ཨམ་ཅོག་གཙང་འདྲ་ཡག་པོ་འདུག་པ་ར། ཨ་མ་དཔེ་སྐྱིད་པོ་འདུག་གི། ཨ་མ་མ་ཡིན་པ་རེད། ད་དེ། ཨ་མ་དེ་ད་མོ་གི། ཤ་བོར་ཟ་གི་མ་རེད། ཨ་མ་ཅི་ཀན་ཟ་གི་མ་རེད། ཨ་ལས་མ་ཊན་ཟ་གི་རེད། མ་ཊན་ད་ཟ་བོ་རེད། མ་ཊན་ད་ད་ད། སོ་མེད་རེད་བ། ཧེ་མ་ཊན་ཉོས་སོ་ནི་པད་དེ་སོ་འདུག་སོ། ཏི་བི་ཤི་ལྟ་བ་ལ་ལྟ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཁྱོད་ལུས་ལ་ནི། ཏི་བི་ཐག་རིང་ལོས་འདུག་གས་ཏག་ཏག་རེ་ཞུ་འདུག་ཨ། ཁ་ཤས་དཔེ་ཐག་ཉེ་བོ་དང་། ཐག་ཉེ་བོ་དང་ཡག་པོ་མི་འདུག་ཐག་ཉེ་བོ་དང་ཡག་པོ་དངོས་གནས་བ་ལ་མི་འདུག་དཔེ་སྐྱིད་འདུག་ཡ་ད་མ་ག་ལ་ས་ཡ། དཱལ་ག་རེ་དཱལ་རེད། དཱལ་དཱལ་དཱལ་དམར་པོ་དང་ནག་པོ་སེར་པོ་སོགས་མིག་སི་བྱས་ནས། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ། གར་ལྟ་ཡ་མ་དེང་སང་བི་ལོག་དེ་ལྟ་བ་ལྟ་བུ་ཡོད་ས་རེད་དེ། ལྟ་བ་རེད་དེ། ཨ་ལས་ཆུ་ཆུ་ར་ཅེ། འདི་འོ་འདི་ད་ད་ལྟར་བླུག་ཚར་སི། ད་ངས་ག་ཅེ་ད་ཡས་ད། ཡ་ན་སོ། འདི་ཨ་མ་དེང་སང་ལྟ་གི་ཡིན་ལ་སི་ར། ཨ་ནི་ཨ་མ་དེང་སང་ལྟ་དེ་ཡོད། ཨ་ནི་ཅེ་ལ་པ་དྲག་པ་ལྟ་ཡ་རེད། པ་དྲག་པ་ལྟ་རེད། པ་དྲག་པ་ཞིག་དང་པོ་ཞིག་ལྟ་ཡ་ར་མ་སོང་ས་ད་ལྟ་ཡ་ཡིན་ལ་སི། ད་གཅིག་གཅིག་གི་སཔོར་ཊི་བྱས་ར། ལྟད་མོ་ལྟ་ཡ་དེ་ཁོ་ར་གི་སཔོར་ཊི་ར། རེད་འོང་། མ་རེད། ཡ། ད་ཁ་ལ་ཁ་ཁ་ལ་ད་ཁ་ལ་ཅི་ལུ་འདི། ན་ས་ད། ཁ་ལ་ཞིམ་པོ་ཅིག་མེད་ནས་མཉམ་པོ་ཟ་ན་ཞིམ་པོ་འདུག་ཡ། ལུ་ཁྱི་ལུ། མ་རེད། ང་ཚོ་ཡང་མ་ང་རང་གཅིག་པོ་ཟ་འདི་ད་ད་ད་ཡིན་ནའང་། ཁ་ལ་ལས་དེ་ཟ་རོགས་ཡིན་ན་འདི་ཁ་ལ་འདུག་ད། ཞིམ་པོ་བཟོས་ད་ལྟ་ཁྱོད་རྒྱགས་ཚད་བཟོས་ཤག་ཨ་རམ་ཅིན། དགོང་དག་ཟ་ཡ་འདུག་ཁྱོད་རང་། ཨ་རམ་ཅིན། ཨ་དགོང་དག་ཁ་ལག་ཟ་ཡི་མེད། ཨ་ཟ་ཡི་མེད། ཨ་ནི། སྐྱིད་པོ་དགོང་དག་ཁ་ལག་ཟ་ཡི་མེད་ལ་འདི་ཡིན་ས་ར་མོ་ར་ཟི། གཟུགས་པོ་གི་ར་ཟི་འདི་ཡིན་ས། ཨོ་ཡ་ད་ང་དེ་བླུགས་ཚར་ཡིན། ད་མོ་ར་བླུགས་འདུག་ད་དེ་ཨ་མ་དེང་སང་ད་དེ་ད་ང་ཚོ་ད་པད་མ་གི་ཁ་ལག་ནམ་བར་སྤྲད་ནས་ནམ་བར་ང་ཚོ་ར་ཡི་དེ་ད་བ། ཚ་ཉུང་ན་ཧ་མ་ད། ཚ་ཉུང་ན་ད་གལ་མ་རེད། ཚ་ཉུང་ས་གི་དེ་ར། མི་ཐུབ། ཚ་ཉུང་དྲགས་ན་ཧ་མ་ད་ཚ་ལ་ཚ་ཉུང་། ད་འགྲིག་ཤག་འདི་རེད། ཨེག་ནམ་བར་རེད། ཨེག་ནམ་བར། ཨེག་ནམ་བར་ལ། དཱལ་ག་འདྲ་བྱུང་འདུག་ལ། ཨ་མ་དཱལ་ག་འདྲ་འདུག་ལ་ཞིམ་པོ་འདུག་ལ། བརྒྱ་ཆ་10་ནས་བརྒྱ་ཆ་ག་ཚོད་འདུག་བརྒྱ་ཆ་10་ནས་བརྒྱ་ཆ་8་ལ་ཟེར། ངས་བརྒྱ་ཆ་10་ནས་10་སྤྲད་ཡིན་ད། ཨ་མ་8་ལ་ཟེར། ཨ་མ་8་ཡིན་ལ། འདི་ཡང་ཚོ་པ་པ། छोटा दर, छोटा दर ཡིན་ལ། छोटा दर, बड़ा दर, बदर། དུ་ལས་ཀ་ལས་ད་ད་བུ། ཚ་དོར་དེ་དུ་ལས་ཀ་ལས་ང་ཚོ་རིན་ཅིག་ད་ང་ཚོ་རྙིང་པ་དེ་སྟེ་སྔ་མ། ཨ་མ་པ་ནི་བོད་ནས་སླེབས་རྒྱུ་ར། བོད་ནས་སླེབས་དེ་ག་ནས་སླེབས་དགོས། ལ་ལ་མེད་ད་བོད་ནས་ཉིས་སྟོང་ག་ག་དུས་སླེབས། ཉིས་སྟོང་ཧ་གོ་མེད་ང་། ཨ་ལས་དྲན་པ་མི་འདུག་ཨ་མ་འོན་ཏེ་བོད་རང་བཙན་མ་ཤོར་སྔོན་སླེབས་རྒྱུ། ཨ་ལས་རེད། རང་བཙན་མ་ཤོར་སྔོན་ནས་སླེབས་རེད། རྒྱ་གར་ལ་སླེབས། ངས་གནས་མཇལ་གནས་སྐོར་སླེབས་འདུག་ཨ། ཨ་ལས། གནས་སྐོར་སླེབས་དེ་ནི་བདེན་པ་འདུག་ཨ་ལས། རྡོ་རྗེ་གདན་ཝཱ་ར་ཎ་སི། མ་འགྲོ་ས་ཡི་ཅི་མ་འདུག་ཨ་ལས། རྒྱ་གར་རི་ཀོ་ཀོ་རྒྱབ་སྐོར་ར་རྒྱབ་ཚར་མ་འདུག་གི། ང་ཚོ་དེ་ད་རྙིང་པ་ཐམས་ཅད་ག་ས་ལྷག་འོ་ན་ག་ཞིག་ང་ནི་བསྡད་འདུག་ཨ། དེ་ནི་ད་ཁྱོད་ནི་ག་ལྷག་འོ་ན་ག་ཞིག་ག་བ་ག་ས་འགྲོ་ལེ་ར། ག་ས་ག་འགྲོ་མི་འདུག་དེ་དུས་ཡོང་དུས་མི་མང་ལོས་ཡོད། བོད་ནས་ཚུར་ཡོང་དུས། རོགས་པ། མི་ཡོང་དུས་མ་ཡོང་ག་ས་ཚུར་གནས་སྐོར་ཡོང་རེ་ག་རེ། གནས་སྐོར་ཡོང་དུས་མི་མང་ལོས་ཡོད་ལ་མཉམ་དུ། ཨ་མ་དང་ངའི་ཨ་ཞང་གཉིས། ཨ་ཞང་ཨ་ནི། ཨ་མ་དང་ཨ་ཞང་གཅིག་དང་ཨ་མ་ཁོ་གཉིས་སྐོར་གསུམ་སྐོར་གསུམ་རེད། དེ་དུས་སླེབས་པ་དང་དང་ཤོས་ག་བ་ལ་ཀུ་ལུ་མ་ན་ལི་འགྲོ་ཡིན་པས། ཀ་ལིང་པོང་། ཀ་ལིང་པོང་། ང་ཚོ་ཕ་ཡིན་ན་ཡིན་ན་བོད་ནས་སྔ་བའི་ཚོ་འོང་དུས་ཕི་ན་ལས་སྒང་ཏོག་ལ། ཧ་གོ་ཚེ། ཨོ་སྒང་ཏོག་ཨ་མ་སྒྲུང་དཔེ་བཤད་ཀྱི་རོགས་ཨ་མ་ལ། སྒང་ཏོག་ལ་ལས་རྫོང་སར་ཁྱེད་ཚོ་སྐུ་ཐོག་གོ་མ་སྒང་ཏོག་བཞུགས་འདུག་དེ་རེད། ཨོ། ང་ཚོ་འདྲེ་སྐོར་ར་མ་རྒྱག་ས་ཡིན་རེད། འོ་འདི་ཁོ་ཚོ་ཐང་པོ་འདི་ཡིན་འདུག་ངོ་མ་གོམ་པ་རྒྱན་མང་པོ་འགྲོ་ཡོད་ད། བཀའ་དྲིན་ཁོ་དྲིན་དགོས་དྲིན་ཅི་ལྟར་དེ་རིང་ཡོད་མ་རེད། སོ་སོ་ཁོ་པ་ཁོ་ཁ་འགྲོ་དགོས་རེད། ཨོ་ཅེ། ཟ་ཅེ་འཐུང་ཅེ་ཁེ། དེ་རིང་སྤུ་གུ་ཡོད་མ་རེད། ཁྱོ་ག་ཐམས་ཅད་ཡོད་མ་རེད། ཨ་མ་ང་། ང་རང་སྤུན་ཀྱག་དེ་ཚོ་ཁ་ཤས་ཀྱི་འོ་ཡིན་ན་མིན་ན་ཏྲ་ཤ་དྲིན་མི་འདུག་དྲིན། རེད་རེད། གནས་སྐོར་མང་པོ་ཆགས་ཡོང་རེད་ང་ཚོ། ད་དང་པོ་ཐོག་གྲུ་མོ་ནང་གི་ནས་འོང་རེད། ཨ་ནི། ཕར་ཐོང་ག་ཧ་གོ་བས། ཕར་ཐོང་ག་ཧ་གོ་བས། ཧ་གོ་མེད། ད་པ་རྒྱ་གར་སྐད་ཆ་ར་ཧ་ར། ང་ཚོ་ག་གོ་རྒྱ་ལུང་པ་རྒྱ། ཕར་ཐོང་ག་གྲུ་མོ་ནང་གི་སྒང་ཏོག་སྒང་ཏོག་ལས། སྒང་ཏོག་སླེབས་མ་མྱོང་ང་ནི། སྒང་ཏོག་ནང་དུ་ལ་རྒྱ་སྒང་ཏོག་སླེབས་བྱུང་ས་ཁྱེད་ཚོ་སྐུ་ཐོག་ག་མ་སྒང་ཏོག་བཞུགས་ཏོག་དེ། དྲན་པ་ཡག་པོ་བསྡད་འདུག་ཨ། དྲན་པ་ཡག་པོ་དཔེ་ཡག་པོ་བསྡད་ཤག་སྐུ་ཐོག་ག་མ་འཇུས་རྒྱབ། ཆོས་གླིང་རིན་པོ་ཆེ་འདི་ཕ་ཡི་དེ་ཕེབས་ཚར་རེད། སྒང་ཏོག་ཕེབས་ཚར་རེད། ཆོས་གླིང་སྐུ་ཐོག་ག་མ། ཇོ་གོ་ལ་འདི་གྱོན་ཟེར་རེད། དེ་ན་གྱོན་ཤག་ཟེར། ཨ་མ་ལོ་རྒྱུས་མང་པོ་བཤད་འདུག་ད། རྙིང་པ་ཡོད་ན་ང་ཚོ་ངོ་ཤེས་པོ་སྐྱེར་དེ་ཚོ་བྲིས་ན་ཨུ་རེ་འོ་ན། ཨོ་ཡོད་རེད། རོགས་པ་གཅིག་པ་དེ་འདྲ་དེ་འདྲ་ཡོད་གི་ར། ངོ་མ་ཀུ་ལུ་མ་ན་ལི་དེ་ངན་དེ་འདྲ་ཡོད། ཀུ་ལུ་མ་ན་ལི་བཀྲ་ཤིས་ལྗོངས་དེ་ཚོ་རྙིང་པ་རྒན་གོག་ཁ་ཤས་ཚོ་ང་ཚོ་ངོ་ཤེས་འགྲིག་པོ་ཞིག་སྐྱེར། ཡོད་གི་ཡོད་གི་རེད་འཇོན། ཨ་ནི་རྒྱ་གར་ཞིག་རྙིང་པ་དུ་བཏང་དེ་ལ་མ། འདྲ་ཅི་ཡིན་བཀྲ་ཤིས་ལྗོངས་རྒན་གོག་ཚོ་ད་ཞེ་དྲག་ལ་ཡི་སོང་རེད། ཨ་མ་ཁྱེད་ཚོ་དེ་ངོ་མ་ཆོས་ཆོས་ག་དུས་ཧི་རོ་ཧི་རོ་ནི་སུ་སྐད་གྲགས་ཆེ་ཤོས་རེད་དུས་དུས། ཧི་རོ་ཧི་རོ་ནི་སུ་སྐད་གྲགས་ཆེ་ཤོས་རེད་དུས་དུས། ག་དུས། རྒྱ་གར་པིག་ཅར་ལ། རྒྱ་གར་པིག་ཅར་ནས། ཨ་མ་ཚོ་འགྲོ་སྐབས་སུ་ལ་ལ་རེད། འོ་དུས་དུས་ཧི་རོ་དང་ཧི་རོ་ནི་སྐད་གྲགས་ཆེ་ཤོས་སུ་བརྩི་དགོས་རེད། པིག་ཅར་ལྟ་རྒྱུ་དེ་འདྲ་དྲན་པ་སུའི་བས་ངོ་མ་ངོ་མ་པིག་ཅར་ལྟ་རྒྱུ་དེ་འདྲ། འདི་པིག་ཅར་ལྟ་འགྲོ་མི་ཉན་གང་འདུག་ལ། པིག་ཅར་ལྟ་འགྲོ་མི་ཉན། གཞས་མང་པོ་བཏང་ཡས་འདུག་ཨ་ནི། གཞས་རྒྱ་གར་བཏང་འདུག་དེ་བཏང་བའི་སྐོར་གྱི་ར། གཞས་བཏང་ད་ནི། मेरा दिल དེ་མ་ལ། གཞས་བཏང་། आजा परदेसी བཏང་ད། आजा परदेसी མེ་བཏང་ད། བཏང་འདུག་ཉི་མ་གཅིག་པད་མ་ག་ཅིག་འདི་ན་མཐོང་སོང་ད་ང་། परदेसी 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 ང་ཀ་ཤི་མེ། परदेसी परदेसी जाना नहीं ལབ་དེ་རེད། परदेसी परदेसी जाना नहीं, जाना नहीं, हम छोड़ के जाना नहीं རྒྱག་གོ་མེད་ང་དེ། དེ་གཞན་པ། དེ་གཞན་པ་དེ་བཏང་གི་རེད། གཞན་པ་ཧ་མ་གོ། གཞས་གཅིག་རྙིང་པ་ཞིག་བཏང་གི་འདུག་རྒྱུ། आजा परदेसी मेरा दिल ལས་མ་རེད་ཧ། जाते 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 मेरा गम ले गए। ऐसे परदेसी तेरा दिल लग गया। जाते जाते मीठा मीठा गम दे गया। ला ला ला, ला ला ला, ला ला ला, बस हो गया। ཨོ། ཡག་པོ་ད་ད། ཧིན་དི་གི་ཡག་པོ་རྒྱག་འདུག་ད་ཡ། ང་ཡི་ཤེས་མི་ཤེས་ཁ་ལོ་ཆུ་ལ། ཧིན་དི་གི་འདི་ཆུང་ཆུང་ཆུང་རྒྱ་གར་གྱི་ཡོད་ཆུང་ན་ཧིན་དི་གི་མ་ཤེས་དེ་སུས་ཤེས་དགོས་རེད། ཨོ་ཀྱེ་ད་ལབ། ད་ལབ་ད་ལབ། ཁྱོད་ཚོ་རྒྱ་གར་སྐྱེ་རྒྱུ་མ་རེད། ལའོ་མ་ད་ཨ་མ་ཁྱོད་ཡག་པོ་ཨ་མ་ལ་ཨ་མ་ཡག་པོ་རྒྱག་གི་འདུག་ལས་མི་ཁ་ཤས་ཡང་དྲན་པ་བརྗེད་འགྲོ་གི་འདུག་ང་ཚོ་ད་རྒྱ་གར་ལུང་པ་སྐྱེ་རྒྱུ་རེད། ང་ཚོ་ཕ་ཡུལ་སྐྱེ་རྒྱུ་རེད། ཨོ་དེ་པོ་ངས་ནི་ལའོ་ར་མི་ནི་རེད། ཕ་ཡུལ་སྐྱེ་རྒྱུ་རེད་ཤ་ནི། ཁ་བོད་ཚོ་ལོ་17་ལ། 1958། 1900་ལས་ན། 58། ད་གིན་དྲན་པ་མི་འདུག་ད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 ། དྲན་པ་གསོས་འོང་ར་ད་གིན་ཧོག་མེད་ས། 1958། ཕ་ཡུལ་ནས་ང་ཕ་ཡུལ་ནང་དུ་ལོ་18་ཡིན། ཕ་ཡུལ་ནས་ཡོང་དུས་ལོ་18། ཨོ་ལེ། སྒང་ཏོག་ལ། 1952་ལ་སྒང་ཏོག་སླེབས་ན། ལོ་ཚོད་ནི་སྡུག་པོ་སྡུག་པོ་མ་སྒང་ཏོག་ལ་ཕེབས་པ་རེད། ཁྱོད་ཡིན་ཕེབས་པ་རེད། ཉི་མ་ཁ་ལ་ཁ་ས་བ། ཏག་ཏག་རེད། ང་ཞེ་སྡང་ཞིག་ཏུ་འདི། ཞེ་སྡང་གི་སྡང་གི་སྡང་གི་འགྲོ་འདི་ང་། ཨ་མ་ཕ་ཡི་ང་འགྲོ་འདོད། མ་བ་དང་འགྲོ་བྱ་མི་བདེ་མོ། མ་བ་དང་། ང་མི་མཐོང་ཡ་མེད་ད། ད་ལྟ་སིན། སིན་གྱི་མོ་ག་ནི་རེད། མོ་ག་ནི་རེད། དེ་མ་མང་དེ་མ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 ། ཅོན་ཏ་ར་ཏི་སི་བི་ལ་ལས་ཀ་བྱུང་ར་ཨ་མ། ཏི་སི་བི། རྗེ་རུ་མི་ཨ་པ་ཏི་སི་བི། ཅོན་ཏ་ར་ཏི་སི་བི་ཨ་མ་ཏི་བ་ལ། དེ་མ་རྗེ་རུ་གུ་ད། རྗེ་རུ་མི་ཅོ། དེ་མ་རྗེ་སྐད་ཆ་དྲིས་ཅོ་ཅོ་དེ་དེ་ར། ནི་ཁོ་རང་སོ་སོ་སྐད་ཆ་དེ་ཡང་དྲན་པ་བརྗེད་མི་འདུག་འདི་ཚོ་དེ་ཡོད་མ་རེད། ཡོད་རེད། མོ་བ་འདི་ཚོ་ད་ཡོད་མ་རེད། ད་ཡོད་རེད། ང་ཚོ་དུས་ཚོད་མོ་བལ་ཡོད་མ་རེད་ས་རེད་རེད། ང་ཚོ་དུས་ཚོད་ལ་མི་འདུག་དང་པོ་དང་། ང་ཡི་དང་ཚོ་དུས་ཚོད་ལ་མི་འདུག་རྗེས་རྗེས་ང་ཚོ་དུས་ཚོད་ལ་མི་འདུག་འདི་རྗེས་ལ་སླེབས་ཤིག་འདུག་ངོ་མ་གོ་ཡ་རེད་མ། གང་ལ་དྲིས། ད་མ་ཤི་བའི་ཁ་ལ་ཀྱང་ཚིག་པ། ད་ཆེན་པོ་བཟོས་ཤག་རྒྱ་གར་ཁ་ལག་འདྲ། དེ་མ་དར་མིན་དར་ས། དར་མིན་དར་ཧེ་མ་མ་ལི། རྙིང་པའི་མིང་ཕེ་བ་ལ་ས། ཛི་ན་དར་མི། ཛི་ན་དར་མི། ཨ་ནི། ཧ་མོ་གོ་ད། ཡ། ཧི་རོ་གསུམ་མ་ཞིག་མེད་ས་རེད། ང་ཧི་རོ་ཐམས་ཅད་བཏང་ནས་མེད་སྐྱེ་ཁྲམ་འགྲོ་མ་ཨ་མ་ཤི་ཀི་ད་ཤ་ཏུ་ག་སི་ན། ཤ་ཏུར་གན་སི་ན་ཤ་ཏི་ཀ་པུར། ག་བར་སིང་། ད་ག་བར་སིང་ད་སྐད་གྲགས་ཆེ་ཤོས་དེ་རེད་བ། ཨ་ནི་ཤྲི་དེ་བི། རེ་ཁ། ཇི་ཏིན་དཱ་ར། བླ་མ་རེད་བླ་མ། རྒྱ་གར་བླ་མ་རྒྱ་གར་བླ་མ། ཇི་ཏིན་དཱ་ར། ར་ཇི་ནི་ཀཱནྟ། ཁྱོད་ཚོ་ཤེས་ཀྱི་འདུག་དེ་ལོ་དགུ་འདུག་ད་ཨ་བ་ཚང་མ་ཁྲིད་དེ་ཁྱོད་ཚོ་ཤེས་ཀྱི་འདུག་ང་ག་ལོ་དགུ་འདུག་ད་ད་ལབ་ཁ་ཐུང་བཏང་འདུག་ད་དངོས་གནས་ཤར་ས་རེད་པ་དེ་བྱ་ད་བོར་ཡོང་ས་ད་རྒྱལ་པོ་ང་རང་ཉལ་ཡིན་ས་ད་ད་ཨ་མ་ཉལ་ཤ་ཨོ་ཁེ། ད་ཨ་མ་འགྲོ་ད་སི་ལིབ་སྤྲད་འདུག་བྱས་ད་ད་ནེབ་སྤྲད་ཤ་དེ་ད། རྐང་པ་འཁྱག་འདུག་འདི་ནང་ལོགས་ཉི་མ་ཤར་གྱི་མི་འདུག་འདི་ལ། ད་དེ་སོང་གྲང་མོ་ད་ཆགས་ཤིག་ཆོས་ན་སྡིག་པ་ཡོད་ནང་ཚུད་དེ་ར་མ། ཆོས་ན་སྡིག་པ་ཡོད་ར་ནང་ཚུད་དེ། ཕྱི་ལོགས་ཉི་མ་ལ་དེ་ནི་འགྲིག་དང་ཨ་མ་ཕྱི་ལོགས་ཨོ། ཅི་འགྲིག་མ་ཕྱི་ལོགས་ཁ་ལོགས་ཆོས་རྫས་དགའ་ཆོས་ཚོ་ནང་ལ། ཀ་ཀ་ནག་པོ་ཆགས་ཀྱི་རེད་ག་ཚོད་རེད། ཨོ། ཀ་ཀ་ནག་པོ་ཆགས་འགྲོ་ཟེར་ཤ་ཀ་བ་དེ་ནག་པོ་ཆགས་འགྲོ་ཟེར་ད་ལབ། ནག་པོ་ཆགས་ཀྱི་རེད་ཨེ་མ། ནག་པོ་ཆགས་ཡིན་སེམས་རེད། ཉི་མ་ནི་མང་པོ་བསྡད་ནས་ནག་པོ་ཆགས་རེད། ང་ཨ་མ་དཀར་པོ་འདུག་ཨེ་མ། ཉི་མ་ནི་མང་པོ་བསྡད་ནས་དཀར་པོ་ཆགས་རེད། དཀར་པོ་ཆགས་རེད་ཁ་ཆེ། དཀར་པོ་ཆགས་ཁ་ཆེ་ནི་མག་པ་བཙལ་ཏེ་ཁ། ད་མག་པ་ག་བ་ནས་འཚོལ་ག་འགྲོ་བར་ད་ལ་ད། ཀུ་ཀུ་ཀྲུག་ཀྲུག་རེད། ག་ཚོད་ཀྲུག་ཀྲུག་རེད་ས། ད་ལབ་ད་ལབ། ད་མ་ཡིན་ཅེ་ཕྱི་ལོགས་ཉི་མ་ལ་བསྡད་ཡ་ཞེ་དྲག་དགའ་བོ་མི་འདུག་ནང་ལོགས་བསྡད་བསྡད་འདུག་ཁྱོད་ཀྱི་རེད་མ་ར་ར། ངས་ཀྱི་རེད། ཨ་ལེ་ཀ་ནི་ཤི་ཀ་གྲོགས་འདི་རེད། ཁོ་མ་རེད་དེ་ཕ་གི་བི་ལིང་ལ་འགྲོ་དུས་ཁོ་ཚོ་འདུག་ཕ་གི་འདི་ཤི། मेरे घुंघरू बुलाते हैं यार, मैं नाचूं तू नचा। तेरे छम छम से, मेरे टम टम से, क्या रंग छाने लगा। ལེ་ལ་ལེ་ལ་ལེ་ལ། དེ་ནི་ང་ཅི་ཅི་དཔེར་ཡ། རྒྱ་གར་ཤེས་ང་མགོ་མགྱོགས་པོ་ར་ཤེས་མེད། རེད་རེད་རེད། མགོ་དེ་ག་སུ་དེ་ནི། རྒྱ་གར་ཤེས་ང་ཤེས་ར་ཤེས་མེད། ཨ་མ་ར་དང་པོ་འདུག་ལྟ་བ་ད་ར་ཡ་ཁར་དུ་ལ་རླུང་ཚ་པོ་རུ་ཐོན་ཡ་ཆུ་ཨ་མ་གི། རྒྱ་གར་ཤེས་ག་ཚད་སྤུ་རྒྱ་ག་ཚད་ད་ག་ expression བྱེད་ར་རླུང་ཚ་པོ་འདུག་ད་འདི་དེ་ར་སྐད་ཆ་བཤད་དེ་ར་འདི་ཅིག་འདི་ཆ་ཡ་ཇོ་ག་རེ། Confidence རོ་ལེ་ཡ་ཇོ་ཞེ་བ་ག་རེ་ག་རེ་གཡུག་འགྲོ་ཡིན་ར་བསམ་བསམ་པ་ལ་འདྲེ་རོ་ལི་འདུག་ར། ཡོད་ར་ expression ད་འདི་ཚོ་འདི་ཚོ་རུ་ཚ་ཏོག་འགྲོ་ཞིག་འདུག་ད་ཡ་མ་རེད། འགྲོ་དགོས་འགྲོ་དགོས་བསམ་ནས་ས་ལ་ལྷ་ཞིག་བརྒྱབ་ཡོད། དགའ་པའི་མི་གཅིག་སླེབས་ནས་ཞག་རྩི་ཞག་གཉིས་ལྷག་སོང་ཟེར། སྟེང་བར་དུ། ऐसे परदेसी तेरा दिल लग गया। जाती जाती मीठा मीठा गम दे गया। འདི་ར་བཏང་འགྲིག་འདུག་གི། ལ་ལ་ལ། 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 ད་ གཞས་དེ་ཞེའུ་དར་དེ་ཡོད་ཟེར་ར་གཞས་དེ། གཞས་དེ་ཁོ་ར་ཐེངས་མ་ག་ཚོད་ཅིག་བཏང་ཚར། ཡིན་རྙིང་པ་ག་ཚོད་གོ་གོ་ཏང་ར་ཀུ། ག་ཚོད་གོ་གོ་ཏང་ར་ཀུ་ཤ། དེ་བ་ག་ཚོད་སྐད་ཆ་དྲིས་ཟེར། ང་ཀུ་ལུ་ཤི་ཅག་ནི་རེད་ཀུ་ལུ་ཀུ་ལུ། ཧོ་ལ་སྙིང་རྗེ། པད་མ་ལས་ད་ཁྱོད་རང་ཉག་ཅིག་རེད་ཟེར་ན། གོ་ནི་གོ་ནི་སྐད་ཆ་དྲིས་ད་ཉག་ད་འདི་འདི་ར་བ། ཉི་མ་ཉི་མ་འདི་འདི་ར་བ་ཐེངས་མ་ཡས་སྐད་ཆ་དྲིས་རེད་ཉག་ད། རེད་རེད་དྲན་པ་བརྗེད་འགྲོ་གི་ཡོད་ཟེར་ན། སྐད་ཆ་གཅིག་བཤད་བསྡད་ན་ཡང་དཔེ་ཡག་པོ་བཤད་འདུག་ད། ཡང་དེའི་ཕྱིན་ནས་སྐད་ཆ་དྲིས་འདུག་ཁྱེད་རང་གཞིས་ཆགས་ག་ནས་ཡིན་ལབ་འདུག་ཡིན་ཅེ། ད་དེ་གཞིས་ཆགས་ར་དེ་ཁོ་རང་སྤྱི་བཏང་ནི་ར། ད་གཞིས་ཆགས་གཞིས་ཆགས་ཁོ་རང་ལ་འདུག་ད་ཐེངས་མ་རྒྱག་ཚེ་སྐད་ཆ་དྲིས་ཚར་ཟིན་ཅེ། ཀུ་ལི་ཁྱེད་ཅག་ཀུ་ལི་ཁྱེད་མ་ན་ལི་ཁྱོད་རྙིང་པ་ཡིན་ན་ངོ་མི་ཤེས་མི་ཐུབ་ཀྱི་མེད་ང་ཚོ། ད་གོ་ནི་གོ་ནི་ལ་དེ་ད་གི་དེ་ནི་ཨམ་ཅོ་དཔེ་བཟང་པོ་དང་ཧང་ལས་ཡ་ཅི་ལ་ཨ། དཔེ་ཡག་པོ་ཨམ་ཅོ་ ཨམ་ཅོ་དང་ནི་ཨམ་ཅོ་ཡག་ག་ཞིག་འདུག་ར། ཨ་ནི་མིག་དཔེ་གསལ་པོ་དཔེ་འདུག་ར། ཁ་ལག་ཟ་ཅི་འདྲ་མི་འདྲ་བཤད་སྐྱིད་པོ་དཔེ་བྱུང་ཟེར་ར། ད་ངས་མོ་ཅིག་ནང་གི་ཊེ་རེ་སི་བྱོས་ར། ཊེ་རེ་སི་བྱས་ནི་ཁང་པ་ཐོག་ཁ་ཁྲིད་དགོས། ད་དོ་གཞིས་ཆགས་དང་ལ་ནི་ཁོ་ནང་དཔེ་སྐྱིད་པོ་ཡོད་ད་ཚང་མ། དེ་འདི་འདྲ་སྙིང་རྗེ་མོ་ད་འདི་འདྲ་བཞག་ན་ནང་ཀོར་ནར་ལ། དེ་ད་དེ་ལ་དེ་རེ་ཞིག་ནས་ད་འདི་ནི་མ་ནི་སླེབས་ད་ར། དེ་ད་དེ་ཨ་ལས་མོ་ཀ་པར་བཞག་ཞིག་ནས། ད་ང་འདི་ནི་ཡར་སླེབས་པ་དང་པོ་ཡིན། ད་ང་འདི་ནི་ཡར་ཅི་སླེབས་མ་མྱོང་མོ་ཆེ། ཨ་མ། ཁོ་ཡག་ལ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ལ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 ། ཝའི་ཕའི་བཙུགས་ཤིག་ད། ཡ་ད་དི་ཝ་ལི་མུ་བཱ་རག་ཧོ་ལ་སྟེ་མེ་ཏོག་དཀར། ཨ་མ་མཆོད་ཁང་ར། ལོག་ལོག་པ་ན་སྙིང་རྗེ་མོ་འདུག་ད་མོ་བ་ཅི་མཆོད་ཁང་ལས་དེ་ལ་མཆོད་ཁང་སྟོན། ཨ་མ་ད་མི་ནི་གོ་ར་དེ། མཆོད་ཁང་། ཨ་མ། འདི་གར་བཟོས་བཟོས་པ་ཉོས་པས་ཨ་འདྲ། སྟག་གཟིག་ཁྱུང་འབྲུག་སྟག་གཟིག་ཁྱུང་འབྲུག་སྟག་གཟིག་ཁྱུང་འབྲུག་ལ་སྟག་གཟིག་ཁྱུང་འབྲུག་ནི། ཨོ། འདི་ཞབས་བརྟན་འདི་བྱེད་དུས་བདེ་ཏོག་ཏོ་འདུག་ད། ཆེན་པོ་བྱས། མཆོད་ཁང་དེ་ད། བྱས། མཆོད་ཁང་གི་ཏོག་དེ། མ་ནི། ཨ་ཕ་གྲོངས་ཡོད། ཨ་ཕ་གྲོངས་ཡོད་ཀྱི་རེད། མོ་བ་ཅིག་ད་ད་ཞག་ཞག་ཅིག་སེམས་རོགས་ཅིག་མཚམས་མཚམས་ཁྱོད་ར་འདི་བྱེད་ཀྱི་ཡ། བསྐོར་གྱི་ཡ། ང་ལ་བསྐོར་གྱི་མི་དྲག་པོ་རེད། མཚམས་མཚམས་བསྐོར་དགོས། ཕ་མ་ཅིག་བསྐོར་དགོས། ད་ང་ཡི་ཅིག་ཡོད་རེད། ཨ་མ་ཅིག་ཡིན་ཅེ། མཚམས་མཚམས་ལྟད་མོ་ལྟ་དུས་འདི་བྱེད་བསྐོར་ཡང་མཚམས་མཚམས་ཁ་འདོན་བྱེད་དུས་འདི་བྱེད་རྒྱུ། རྫིག་པོ་དཔེ་འདུག་མ་ནི། མཆོད་ཁང་སྐྱིད་པོ་ཆེན་པོ་དཔེ་འདུག་མ་ནི་པི་ལན་ཊི་ཞེ་པོ་འདུག་ད། མ་ནི་ཞེ་པོ་ཡོད་ས་རེད་ད་ཁྱེད། མ་ནི་པི་ལན་ཊི་ཞེ་པོ་འདུག་ད། ང་ལ་མ་ནི་བར་ར་པར་གྱི་མ་ནི་པི་ལན་ཊི་རེད། ཡ་མཆོད་ཁང་སྐྱིད་པོ་འདུག་ད། ཁང་པ་གུ་ཡངས་པོ་དཔེ་འདུག་ནས། སྐྱིད་པོ་ཟེར། ད་ཞ་ཞེ་ར་སྟོང་པ། མི་དེ་ཡོད་མ་རེད། དེ་བརྩིགས་ཤག་ད་བ་ཡུ་ཊུབ་གི་པེ་ཤག་གི་ཟེར་རྒྱུ། ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ད་དུང་འདི་གང་ཐོག་ས་གཞན་པ་རྒྱལ། ད་ལྟ་འདི་དེ་མོ་འདིར་ཞི་དེ་མོ་ཨ་ནི་རུམ་ཨེ་ཌི་ཊིང་བྱེད་ས་དང་བི་ཌི་ཡོ་ཨེ་ཌི་ཊིང་བྱེད་ས་བྱས་ནི་དེབ་འགྲོ་ཀློག་མཚམས་མཚམས་སྟོང་པ་ལ་ར། དུས་ཚོད་སྟོང་པ་ལ་དེབ་ཀློག་ས་ར་ཞིག་མོ་ཅི། དཔེ་མཛོད་ར་ཞིག་དཔེ་མཛོད་མོ་ཅི། ག་ལ་ཁར་ད། སྤུན་ཀྱག་ཕུ་གི་རུམ་རེད། སྤུན་ཀྱག་ཕུ་གི་རུམ་ཕུ་གི་རུམ་རེད། སྤུན་ཀྱག་ཕུ་གི་རུམ་རེད་ལ་སྟེ། ད་སྟོང་པ་རེད་དེ་སྤུན་ཀྱག་ཕུ་གི་རུམ། དེ་མ་ཨ་མ། སྤོས་དྲི་མ་ཞིམ་པོ་ཞིག་ཁ་སི་བས། ཨ་མ་འུ་ནི་བ་དེ་ད་དེ། ཨོ་ཧོ་ད་དེ། སྤུན་ཀྱག་བུ་ལ་ཡང་རུམ་ཡག་པོ་སྤྲད་འདུག་ད། བིའུ་བིའུ་ཨ་མ་རྒྱུག་ཆུ་དང་གང་ཚ་འཐུང་གི་འདུག་མ་གི་ག་ཅི། སྐྱིད་ཏོག་ཏོ་དེ། ཨོ་ཇོ་གི་ཏེ་ན་ག་རེ་འཐུང་གི་འདུག་ཇོ་གི་ན་ག་ལམ་ཁ་རོ་ཨ་ནི་ཕ། ལ་བི་དུ་བ་ཚར་འཐུང་གི་འདུག་ལ་ཅི་ན་ཧར་གི། ཇོ་གི་ཏེ་ན་ག་རེ་བ་ཚར་འཐུང་གི་འདུག་བེ་ཏེ་ད་བེ་རྒྱག་དེ་འགྲོ་དེ་བེ་ཏེ་ད་ཁ་ལག་བཙོང་མཁན་དེ། ཇན་ཏ་གྲྭ་པ་འགྲོ་དེ། སྤུན་ཀྱག་བུ་དང་འདི་ར། སྤུན་ཀྱག་བུ་དང་ཨ་མ། སྤུན་ཀྱག་བུ་ཐོག་ཁ་ནང་འདུག་སྤུན་ཀྱག་བུ་བ་ག་ངས། ཁོའི་རུམ་རེད་ལ་ཟེར་ན་ཨ་མ་དེ་དོ། དེ་སྤུན་ཀྱག་བུ་ཁྱེད་རང་དེ་ངའི་བརྙན་ཐུང་ལྟ་གི་ཡོད་ན་ཨ་ཅག་གི་དེ་རུམ་གཙང་མ་ཞུ་བཞག་འདུག་ད་ཁྱེད་རང་ལ། མི་སི་ཡུ་ལབ་འདུག་ད་རུམ་འདི་གི། ད་ཅན་ཏ་ར་ལ་རུ་ཅི་ད་ཞིག་ད་དེ་མོ་འདྲའི་ལྗང་གུ་གར་ཤ། ཨོ་དེ། ཨ་ཧ། ཀྱེ་མེ་ཏོག་ཞིའུ་བཏབ་འདུག་ནི་འོ་ར། དེ། མཆོད་མེ། མཆོད་མེ་ཕུལ་ས། དེ་འདྲ་ཡག་པོ་འདུག་དེ། ཨ་མ་སྐྱིད་ལ། ཉི་མ་ཨ་མ་ཀུན་གྱིས་ཕྱི་ལོགས་དོར་བསྡད་ནས་ག་འདྲ་སྐྱིད་པོ་འདུག་ལ་ཡི་ཕྱི་ལོགས་རྗེས་འདི་མར་འཇོག་ཚར་འདི། ང་མ་ཕྱི་ལོགས་སྐྱིད་པོ་འདུག་པས་འདུག་ཨ་ཧ། དེ་ཕྱི་ལོགས་ཧ་པ། སྐྱིད་པོ་ཁ་ལ། ལ་ཡི། འདུག་ཨ་པོ་དེ་རྐང་པ་ཆུང་ཆུང་ཞིག་བ་ལུ། བ་ལུ། བ་ལུ་རེད་ཤག་ཡ་ཁྱི་ལ་བ་ལུ་བཏགས་མིང་། བ་ལུ། ཀུ་ཏ་བ་ལ་བ་ཇི། བ་ལུ་བཏགས་མིང་། ཁྱི་ལ་བ་ལུ་མིང་བཏགས་ཤག་ད། བ་ལུ་ལ་ག་རེ་ལབ་འགྲོ་ཡོད་ད་ཀུ་ཇི་སོ། ཁྱི་ལ་སེང་གེ་མིང་བཏགས་འདུག་ད་ལ་ཇི། ད་དེ་པར་ཁང་པ་ཡི་ཞུ་ཡོད་ད་ར། རྒྱབ་ཡོད། ཁང་པ་གཅིག་གཅིག་ཁང་པ་ཚང་མ་གཅིག་ལ་གཅིག་ཡག་གི་ཞིག་དང་། དེ་ཡག་པོ་དཔེ་གི་ཞིག་དེ་དེ་སྒོ་རེད། རྩ་བ་སྒོ་རེད་ག་རྩ་བ་སྒོ་མ། དེ་ཡག་པོ་དཔེ་ཞིག་བ་པུ་ར་མེ་ཏོག་རེད་ཟེར་མེ་ཏོག་ཅི་རེད་ཟེར་ང་ལ་ཟེར། बुरे नजर वाला तेरा मुंह काला, ओ काला। ཞིང་ཁ་ཡི་བཏབ་ཞིག་དང་ཞིང་ཁ་ན་ག་རེ་བཏབ་ཡོད། ཞིང་ཁ་ན་ལ་པད་ཚལ་པ་ལག་ཨོ། ཨ་ནི་དྷ་ནི་ཡ། རེད་ལ་བུ་ད་ལྟ་འདི་སི་ཛན་རེད་ད། ཕ་བི་བ་དུ་ཡོད་རེད་ཁྱོད་གང་པ་ཕ་གི་ས་ཆ་དེ། འདི་ག་རེ་འོ་མ་བ་ཇུ་ཡོད་ས་རེད། བ་ཇུ་ཡོད་ར་ཉིན་ཅན། ད་བ་ཇུ་ཡོད་མ་ཁང་པ་རྙིང་པ་བཞག་ཞིག་དེ། ས་ཆ་ཆེན་པོ་འདུག་ད་ཕ་བི་ཨ་མ་དེ་མ་པ། དེ་ལས། དེ་དེ་ལས་ད་དེ་ཁང་པ་རུ་རྒྱ་མི་རྒྱ་ཡ་ད་བུ་དེ་ཚོ་ཆེན་པོ་ཆགས་ནས། འདུག་ལ་བུ་ལ་བུ་ཅེས་འོ་ད་རེད། ང་ཡི་ཕ་འདི་བཏབ་ཡོད་ལ་བུ། ལ་བུ་དྷ་ནི་ཡ། པ་ལག་ཨ་ནི་གར་བཏབ་ཡོད་ངེད་ཀྱི། ཀློག་པ་ཞིག་འོ་དེ་འདྲས་རེད། ཡ་ད་ཨ་ནི་ད་ལྟ་ཅིག་ཡང་འགྲོ་ཡ་ཡིན་བིར་ད་དོ་ལ་སྟོན་སྟོན་ཅིག་གོ་ཨ་ནི་ག་ཡི་ག་བ་སླེབས་ཡོད་མེད་མ་རེད། ད་ཆེམ་འགྲོ་ཡ་རེད་ད། ག་ནི་ག་བ་སླེབས་ཡོད་ཧ་གོ་མ་རེད་ད། ད་གྲོད་ཁོག་ནས་རྒྱང་ད་ཁྱི་དེ་སུ་རེད། འདི་ཁྱི་དེ། ངའི་ཁྱི་གྲོང་རེད་མ་རེད། ཉིན་གཅིག་པར་རྒྱན་པས། པར་རྒྱན་དེ་རྒྱ་ཞིག་ཁྱོད་མ་རེད་ད་ངའི་ཀ་རི་རེད། ངའི་ཀ་རི་རེད། ཁྱེད་ཀྱི་མེ་མོ་རི་ལ་འདི་རོ་འདི་ཧ་རེ་འདི་པ་ལམ་པོ་འདི་ཡ་ཏུ་ལིབ་ག་དེ་ནི་ཡ། འོ་འདི་དེ་ཉོས་ཀྱི་ཁོ་ཚོ་མེ་ཏོག་དེ་ནི་ག་ནི་བཟོ་ཆོག་ཨ་ནི་མེ་ཏོག་གི་བཟོ་ཆོག་མེ་ཏོག་རང་གི་རོ་སི་དང་འདི་མེ་ཏོག་རང་གི་བཟོ་ཆོག་ཨ་ནི་སྙིང་རྗེ། ངས་ལ་ངས་དེ་ག་ཁྱི་འདི་ལྟ་དེ་ང་ཚོ་ཀ་རི་འགྲོ་དེ་འདི་བཟོ་ལྟ་དེ། ངའི་ཁྱི་འདི་འགྲོ་དེ་ཡ། ཨོ་ཁེ། རྣམ་པ་ཚོ་སྟོན་དེ་ཅི་གོ་འདི་ཁྱེད་མ་ད་ནང་ལ་ནང་ལས་དེ་འདི་རེད། ཨོ་ལགས་སོ་སྟོན་ནི་ཅི་ཆོག་ཨ་ལེ། ཕྱི་ལོགས་མེ་ཏོག་འདི་སྟོན་གོ་ར། ཨ་ལེ་ཧོ་མོ་རང་རུམ་སྟོན་ད། ཡུ་ཊུབ་པར་ཁོ་རང་གི་ནང་དེ་རུམ་དེ་སྟོན་ད་ཡུ་ཊུབ་པར་མོ་རང་རུམ། ཡེ་ལེ་སི་ལོག་ཏུ་པ་ར་ཅི་ཆོག་ཨོ་མོ་རང་རུམ། ཡེ་དེ་མོ་རང་རུམ། ཡེ། འོ་ཡ་མོ་རང་རུམ་ལོགས་སྐོར་འདུག་ད། ཊི་ཝི། ཏག་ཏག་རེད། ཉི་མ་རྙིང་པར་འདི་མ་ནང་ལོ་བཅུ་དེ་ཤར་བ། ཏོ་དེ་ཞིག་དེ་འདི་མ་ཐག་ལེ་མོ་ད། ཅོ་ཅོ་ད་ཅི་ཉིན་རྗེས་གྲོངས་སོང་དེ། ཅོ་ཅོ་2019གྲོངས་འདུག་དེ། ཨ་ཅག་2020། ཁོ་གཉིས་ད་ཅོ་ཅོ་སྤྱི་ཟླ་2019གི་སྤྱི་ཟླ་8པའི་ཏ་རིག་2ལ་གྲོངས་འདུག་ཨ་ཅག་2020གི་སྤྱི་ཟླ་6པ་ཏ་རིག་29ལ་གྲོངས་རེད། ཨ་མ་དོ། ཟླ་བ་10། ཟླ་བ་10ནང་ལ་གྲོངས་གཉིས་ཀ། ཨ་པོ་ནན་འགྲོ་ར། ཡིན་ག་པཱ་ལགས་འདི་ཡིན་ཟེར་རེད། འདི་ཡིན་པཱ་ལགས། ཨ་མ་པར་རྙིང་པ་རྙིང་པ་རེད་ངོ་ངོ་ར། ཡིན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཡ། དེ། ཨ་ནི་མོ་རང་དེ། ཨ་མོ་རང་ཧི་རོ། ཡེ་གེ། ཧི་རོ་ཧི་ར་ལཱལ། ཧི་རོ་ཧི་ར་ལཱལ། ཨ་བུ་ད་ད་ཆུང་ཆུང་ག་འདྲ་དེ་ད་ད་ཆེན་པོ་ཆགས་ཚར་ར། ད་ཕོ་གསར་ཆགས། ད་ཕོ་གསར་ཆགས་ཚར་ཕོ་གསར། འདི་རེད་ད་ཁང་པ་ཆུང་ཆུང་ཅིག་རེད་ངའི་རུམ་ད། ང་རུམ་མི་གཅིག་རང་ཆེན་པོ་རུམ་ཆུང་ཆུང་འདུག་ད་ཧེ་ནང་སྐོར་དཔེ་ཆེན་པོ་འདུག་ད་མ་ཧལ་རེད་འདུག་ད་མ་ཧལ། ཁྱི་གཉིས་དེ་ད་ང་མཐོང་ར་ད་དེ་སྐད་རྒྱག་མི་འདུག་ད་ཁྱི་ད་ང་ལ་སྐད་ཁོ་རེ་རྒྱག་ནི་སྐད་ཁོ་རེ་རྒྱག་ནི། དེ་ནས་དེ་ཁོ་རེ་དགའ་དྲིན་བཏང་ཞིག་མེ་ཏོག་ཁོ་རེ་ཁ་ཅེ་ཅེ་དེ་འདྲ་རེད་ཤག་མ་ད་ཁོ་དོ་ཚོགས་མ་སོ་ད་འཛའ་ནི། ད་ང་གཉིས་ད་ལྟ་ཤེས་རབ་གླིང་གི་ལམ་ཁ་བྱོས་ཨ། ཁ་ས་ཨི་ལུ་རོཌ་ནས་ཡར་ཡོང་གི་ར། འོ་དེ་ལ་དེ་ལ་མོ་གི་ཟ་ཁང་སྙིང་རྗེ་མོ་ཅིག་ཡོད་རེད་ས། ད་ང་གཉིས་ད་གིན་མོ་ཕྱིན་ན་མ་གི་བ་ལ། ཀེ་ཧྥེ་དེ་འདྲས་ལ་ཅིག་ད་ཅིག་བཏུང་ནས་བསྡད་དགོས་བསམ་ས། ཚང་མ་སྒོ་རྒྱག་བཞག་དི་ཝ་ལི་གི་མི་འདི། ད་ང་ཚོ་ཡིན་དེ། Little Bear Cafe Hotel Home ལ་སྟེ། ད་དེ་ད་པད་མ་གི། Little Bear ལ་ད་སྒོ་ཕྱེ་མེད་ཨ་གོ་གོ་བར་ད་ཉི་ར། ད་ཨི་འགྲོ་བར་དེ། ཡ་འགྲོ། ད་སྐད་ཆ་དེ་ཅི། ཁུ་ཐུང་འཛུལ་གི་ཡ། ད་ག་དེ་ཡ་ཁྱོད་སི་མ་འདི་འདི་པི་ཧེལ་མེ་ཊི་ཡ་ཁྱོད་ར་འདི་ཕ་རེ། སྒོ་རྒྱ་ཡོད་འགྲོ་དེ་ཆེ་ཡོད་འགྲོ་དེ། སྒོ་ད་བ་ད་ད་ཆེ་འགྲོ་དུ་ར། ཡ་ཧ་མ་སྟ། ཡ་ཁྱེད་མི་གཙང་མ་རུ་བཟོས་དེ་ཟེར་དུས་སུ་མ་ད། ར་མ་འདོད་ཏོག་ཏོ་ད། ཡ་ས་སྐྱིད་པོ་འདྲ་ཡོད་ད། ཡུལ་ལྗོངས་སྐྱིད་པོ་ཞེ་པོ་ཡོད་ད་ལི་ཊལ་བིར་ལ། ཨ་འདུག་འདུག་འདུག་དེ་དེ་དེ་ནི་དེ་ནི། You can have coffees also if you want. ཀོ་ཧྥི། ཀོ་ཧྥི་དང་འདི་སར། ཨ་འགྲིག་རེད། ཨ་གྲང་མོ་དང་དང་ཁ་ཚ། Drink, cold drinks ནི། ཐ་འདྲ། ཐ་འདྲ། क्या चाहिए? आप आ जाओ एक बार। You can try actually. रात के लिए we are preparing now, so we have closed kitchen. ཨ་ལེ་ཉིན་ཅེ། འདི་གྲང་མོ་འདི་བཏུང་ཡ་ལ་ད་འདི་ནི། जयगांव पंचलोक, बस वहाँ तक गाड़ी से जाओ। वार्जिन मौजूद है। क्लोज है, कुछ भी नहीं मिलेगा। नहीं लस्सी। सब ऐसे ही जाते हैं। कॉफी। कॉफी वगैरह, आइस कॉफी वो हो जाएगी। གྲང་མོ་རང་དུ་འདི་ས་རོ། हाँ। या फिर केक्स वगैरह खा सकते हो। हाँ, केक खा सकते हैं। केक खा सकते हैं, लस्सी। केक खा सकते हो सर। कहाँ गए? ཐོག་ཁ་དེ་བ་འགྲོ། ད་ང་ཡི་ད་དེ་ང་ང་། मैं चेक कर लूँ। མོ་ཇི་ཏོ་རང་ད་ང་ཡོད་དེ་བསྡད་ཡོད། རང་ད། མོ་ཇི་ཏོ་नहीं है। और ད་གྲང་མོ་ཁ་འདུག་ད། ठंडे में क्या है फिर? कोल्ड ड्रिंक्स में क्या है? ནི་ཀོ་ཀོ་ནི་ཨེ་སེ་ཁ་ལ་སོ་ཡ་འདི་ལེ། बनाने में। आलू है ना कुछ तो, और दाल, आलू भी हो गया, दाल। पूरा क्लोज है लगता। དེ་ཅན་ཀོ་ཧྥི་ཡོད་ལེ་འདི་ར་ཡ། ཀོ་ཧྥི་ལེ། ཀོ་ཧྥི་ཚོགས་སུ་ཧ་ལི་ཐེ་བ་ན། ऊपर थोड़ा सा दिखा दूं? ऐसे खाली। དེ་རིང་ཀེ་ཧྥེ་ཁ་ལི་ལ་འགྲོ་ཡོད་ད་ང་ཚོ་དེ་རིང་། ཨ་ནི་ད་དེ་རིང་ཁོང་ཚོ་དགོང་དག་ག་གྲ་སྒྲིག་བྱེད་དགོས་ཀྱི་རོ། ཡེ་ཡོད་རླུང་བུ་སྐྱིད་པོ་སིལ་པོ་ཡོད་དེ་ལ། སྐྱིད་པོ་ཡོད་དེ་ལ། ཡ་ད་དེ་ལ་ཁེ་པོ་ཞིག་མི་འདུག་ཡ། ཀོ་ཧྥི་ཡོད་རེད། ཀོ་ཧྥི་ནི་ང་ཚོ་ཨ་འདྲ་ཚ་བོ་ཚ་བོ་དེ་ར་ཀོ་ཧྥི་ཅི་ད་ནི་ང་ད་དགའ་བོ་ཁོ་རེ་མེད། མོ་དགའ་བོ་ཡོད་རེད་ཟེར་ནས་མོ་བཏུང་མེད་ཟེར་ཀོ་ཧྥི། ད་དེ་ལ་ང་ཚོ་རིལ་སི་ཅིག་བཟོས་བཞག་གོ་ར། རིལ་སི་ན་ད་ར་ཆེ་ཨ་མ་བསྟན་སང་22་རིལ་སི། ཁེ། རྩེད་མོ་རྩེ་རུ་ད་ནང་འགྲོ་ཅིག་རེད་ད། དེ། ནས་འགྲོ་ར་སི་ཡོང་། ལྡི་ལི་ཨ་བུ་གར་ལེས་ཏེ། དེ་མགྲོན་ཁང་དང་ཚང་མ་འདུག་པ་ཡོད་ད། དུ་མགྲོན་ཁང་འདུག་འདི་དགོང་དག་འདི་བོན་ཕ་ཡ་མེ་དང་ས་ཕ་ཡ། འདུག་གི། དེ་ཡང་དེ་ཟེར་ཡ། ཀྱི་ཏོ་རུ། ད་དགོང་དག་ཁོང་ཚོ་པྲོ་གྲམ་ཡོད་ས་རེད་བ། ད་ངས་རིལ་སི་ཅིག་བཟོ་བསམ་ས་རིལ་སི་བཟོ་ཡ་ལ་འདི་མི་འདུག་ཡ་ཞེ་དྲག། དེ་ཅིག་གར་ད་ལྟ་ཚང་མ་ཊེ་བལ་པུལ་ཡར་མར་རེད་ཤག་ཚང་མ། འདྲ་རོ་ཅིག་རེད་ཤག་ད། རྗེས་མ་གཅིག་སླེབས་འོག་ཏུ་སྒོ་ནས་འདུག་རྗེས་མ་གཅིག་པད་མ་ངོ་མ་ཅོ་ཅོ་ཁྲིད་ལས་སོ་ལ་ལན་པ་གྲྭ་བ་ཅོ་ཅོ་གྲྭ་བ་གི་སྤུན་ཀྱག་ཁྲིད་ལས་སོ། ད་གཉིས་དེ། ཅེས་ས་མོ་བཏུང་ཚར་ཟིན་རྗེས་ཚ་པ་ཚི་རང་ཚོ་ཡིན་ཏེ། ཡ་ད་ང་ད་ད་ལྟ་གཞི་ནས་བཏུང་རྒྱུ་ཡིན་ད། རྙིང་མ་མགྲོན་ཁང་སླེབས་བསྡད་ཡོད། ད་ངས་ཕའི་ནལ་ལི་ཡ་ལཱ་སི་ཊི་དེ་སླེབས་ཚར་སོང་རྙིང་མ་མགྲོན་ཁང་། ཕོན་ནི་ཁྱི་མི་འདུག་ད། མོ་སྙིང་རྗེ་བི་ཌིའོ་བཟོས་ཡ་ད་ར་ཡ། ཕོན་ནང་སླེབས་དེ་ཉོ་ལ་ཁོ། ཕོན་ནི་མི་སླེབས། ད་ཉི་མ་ཅིག་རྗེས་ལ་སོ་ཆོད་ཡ། ང་ཅིག་ཞོགས་ཀས་ནས་འཁྱམས་འགྲོ་ང་ར་འདི། ང་ཉི་མ་ཅིག་ཚོད་འཁྱམས་འགྲོ། ཁ་ལ་ཡ་ཇ་ཅི་མེད་ན་འཁྱམས་འགྲོ་ཞོགས་ཀས་འགྲོ། ཨ་ནི་ཡག་པོ་ཡོད་ཞུ་ར། འདུག་ད། ང་དེ་ལས་འདི་རང་འཐུང་གི་ཡོད། འགའ་ཤས་ཀྱིས་པུ་དི་ན་ཕི་ལེ་ཝར་བླུག་གི་འདུག་ཨ། ཁྱི་རང་བླུག་གི་འདུག་པུ་དི་ན་ཁོ་རང་ཞིམ་འདུག་ཕི་ལེ་ཝར་ད་ཞིམ་པོ་ཅི། གནམ་གཤིས་སྐྱོ་ང་ནི་ཚ་བོ་རུ་ཚིས་གང་ཚ་པི་ཞེས་དེ་དང་། ནས་ང་ད་ཐུག་པོ་པེ་གོན་ཡོད་དེ་སོ་འདྲ། ཨང་གོ་ར་གོན་ཡོད་རེད་པོ། ཚ་བོ་རུ་མོ་ད་སི་ཏོ་ཧོ་ལེ་རེད། ལ་བ་མར་ཕིཊ་ཨེན་ཕའིན་རེད་ད། ཕིཊ་ཨེན་ཕའིན། ཌྲེས་ཀ་ཅུ་རང་། དི་ཝ་ལི་གི་ད། དི་ཝ་ལི་དི་ཝ་ལི་དི་ཝ་ལི་དི་ཝ་ལི། आज तो नोट नोट है, नोट नोट note छाप रहे हैं। देखो आज तो बम ही बम है पूरा। आज तो बम फूटेगा, बम बम। आज तो बम है, मिठाई है। वो मिठाई भी है। ཡ། དེ་རིང་ཅོ་ཏ་ར་བ་ཛར་དེ་ཨེགས་པོ་ཅིག་བྱུང་ར། དི་ཝ་ལི་ག་དུ་ག་འདྲ་འདུག་བ་རེ། དེ་རིང་ད་འདྲ་མ་འདྲ་འདུག་ད་དེ། པ་ར་ག་དུ་ནི་ད་པ་ར་ག་ཟ་ག་खाली बेचना नहीं, रात को तुम भी करेगा ना? पटाखा जलाएगा ना? Like, comment, share, subscribe करो ला। ད་དེ་དུ་ཁན་ཆུང་ཆུང་ཅིག་འགྲོ། ད་དེ་ཚང་མ་ཡོད་ད་དེ་ད་ད། ཡིན་ན་མ་ད་ད། དེ། པ་ཊ་ཀ་ཨུ་ནི་ཁོ་ར། ཤ་ཁང་ཚང་མ་སྒོ་རྒྱག་ཟེར། དེ། ཤ་ཁང་ལས་ཀ་མེད་པ། སུན་བཙོང་མཁན་ད་ད་བ་ཡ། दिवाली मुबारक। फूल के अंदर दूल्हा की तरह बैठा है। दूल्हा राजा मौसी। देता दादा। ए, हैप्पी दिवाली चंद्रा वाला सबको। ཉ་ད་སེལ་ཚུགས་ཤེ་དེ་སེལ། སེལ་ཚུགས་སེལ་སེལ། སེལ་སེལ་སེལ་སེལ། ཨ་ཅོན་ཏར་ག་སེ་ནི་ཨ་ཏོང་། མི་ཐའི་དུ་ག་པ་ར་ག་དུ་གན་ཅི་ཏོང་ཤ། ཤ་བེང་། ད་མོ་ཨ་པད་མ་གི་བི་ལོག་ནང་ལ་དགོང་དག་ག་ཅི་སིན་དུ་སྟོན་གོ། ཁྱེད་རང་ག་ཅི་དེ་ལ་ཁ་ཅི་ན་ང་དགོང་དག་ཡོང་ངེས་ཡོད་མ་ར། ཁྱེད་རང་གི་ར་དགོང་དག་ག་ཅི་སིན་དུ་སྟོན་གོ། ཡ་ཡ། དེ་ད་དེ་ལ་ད་དེ་ད། དེ་ད་འདྲ་མ་འདྲ་དེ་ད། ནས། ད་དེ། तो मैं पैसे चलाने के बाद देने। ये रंगीन शॉट नहीं निकले बेटा, ठगी से। གཏོང་ག་ཤེད་ཅིག་ད་ཁོང་ཚོ་འདི་ཁོ་ར་བླུགས་སོང་། ད་དེ་ལམ་ཁ་གང་ས་ད་ད། དེ། དུས་ཚོད་ཞེ་ན་གཙོ་བོ་ད། ཨ་ལ་བམ་ལ་རེད། གོལ་བམ་ལ་ཅིག་ཡིན། ཞིག་རེད་ཅེས་ཏིང་ཏིང་ཏིང་ཞིག་རེད། ཨོ་རེད། ང་ཅོ་ཅོ་གིས་པ་ཊ་ཀ་མང་པོ་ཉོས་ནས་བཞག་ཤག་མ་རེད་དུས་ད། གླང་ཆེན་དང་ཨེ་འདྲ་ལེན་ན་པ་ཊ་ཀ་དང་འདི་བཏང་ན་ཞིག་ལབ་ད། འདི་སྔོན་ལ་ཁོ་ལ་སྤྲད་མི་འདུག་ཡ། གླང་ཆེན་དང་དེ། གར་ས་པ་ཊ་ཀ་བཙོང་མཁན་སྤྲད་མི་འདུག་ད་དི་ཝ་ལི་སླེབས་བསྡད་ར། འདི། འདི་གོ་འདི་ནི་ལྟ་ཡ་ཅིག་སྙིང་རྗེ་མོ་འདུག་ཧ་གོ། ཨ་འདི་རེད་ར། ད་མི་ཐའི་དུ་ཁན་ཕ་གི། མི་ཐའི་བཙོང་མཁན་གཅིག་གཉིས་གསུམ་བཞི། ནས་རེད་ད་དེ་ཁོ་ཚོ་ཉོན་ཁྱི་འདུག་ད། ཡ། བུ་མོ་འདི་ཚོ་ག་འདྲས་ཡིན་འདུག་ད། ཡ། འདི་ད་འདིར་བཞེངས་ལ། ཡང་ལ། འདི་ཚོ་ག་འདྲས་རྣམ་དཔྱོད་ལ་ཡ་དེ་ཚོ་རག་མེད་ཡ། དཀའ་ལས་ཁག་པོ་ཡོད། ཉོས་ཚད་ཡོད། འདི་ནས་ཨེ་འདྲ་ནས། ག་དེ་ང་ལ་ཉོས་ཚད་ཡོད། ཨོ་ཡག་པོ་ད། ཡག་པོ་ར་མེད་བ། འདི་ཚོ་ཡང་ལ་ར། ठीक है, छोटे वाला। ཕ་ཆོས་འདུག་ཤོག་མི་ཐའི་གཏོང་མི་ཐའི། ཤོག་པད་མ། ཕ་ཤོག་པ། ད་ཡིན་ཕ་ཀོ་རོ་སི་བྱུག་ར། བརྙན་པ་སྟོན་བརྙན་པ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 ། སིའུ་སིའུ། खा के देख लिया। हाँ माँ, मीठा एकदम बढ़िया। मिठाई, मिठाई रिश्ता दे। हाँ, जंगमा और कोर्स दे। ཉི་མ་གི་ཨ་མོ་ཉི་མ་གོར་ཚིག་ཁོ་གཉིས་སྤུན་ཀྱག་ར། སྤུན་ཀྱག་ད་ནང་ལོགས་ཀ་ཆང་ས་རྒྱབ་སྤུན་ཀྱག་གཉིས་ཀ་ལོགས་ཀ་ཆགས་ཚར་བ། འདི་འདྲ་གཙང་མ་འགྲོ་ད། ད་དེ་འདྲའི་འགྲོ་ཅི་རེད་ཤག་པད་མ་གི་ཅེ་ནལ་ནང་ལ་ཨ་ནི་དགོང་དག་ག་ཅིག་ཅོང་ཏ་ར་གི་ལོ་ཀེ་ཤན་ཡོད་ར། དགོང་དག་བིའུ་དེ་གློག་ཡོད་ཆིམ་ཆིམ་ཆིམ་བཙོང་མཁན་དཔེ་མང་པོ་ཡོད། དེ་དེ་ཁྱེད་རང་ཚོ་གཟིགས་རོགས་གྱིས། ལགས་སོ། འདི་ཡག་ཐོག་ཁ་ལ་འདི་ཇ་པ་ནི་ཕལ། कैसे है जापानी फल? 120 है। 120। ཨ་ལེ། ད་དེ་གོལ་ག་པ་ཟ་ས་ཡ་འདི་ཞིམ་པོ་དཔེ་ཡོད་དོ་ཅོང་ཏ་ར། ཚང་མ་གོལ་ག་པ་འདི་ཟ་ཡི། ཨ་འདྲེ་འདྲེ། རང་འདི་ལས་མི་མང་པོ། ཡ་ད་འདི་འདྲའི་འགྲོ་ཅི་རེད་ད། ཨ་ནི་གཞན་པ་ལྷག་མ་དེ་ཚོ། གོ་ད་ད་ཏན་ད་གོ་ཏེ་ད་བ་ཏིན་ཅེ་ཆོ་ལོ་ཆོ་ལོ། དེ་དེ། ཌིས་ཀོ་ལའིཊ་ཌིས་ཀོ་ལའིཊ། པར་ཊི་པར་ཊི། ད་དགོང་དག་གློག་ཡོད་ཆིམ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 ་ར། ཆིམ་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 པོ་ཡ། Happy Diwali once again. Happy Diwali, Happy Diwali. देखो, गौर से देखो यार, देखो ये। गौर से देखो, कहाँ गया भैया वो? गौर से देखो बोलना था वो। गौर से देखो इसको। हेलो। गौर से देखो, ये दोनों को गौर से देखो। यूट्यूबर। Okay, okay, happy बिक्री कितना हुआ? बिक्री कितना हुआ? बिक्री अभी तो कम से कम 10,000 ऊपर चल पड़ा। ओ, देखो अब। 10,000 जुमा जुमा लाएंगे। हाँ, जुमा देखो, जुमा, 10,000 जुमा जुमा बोलते हैं, देखो। हाँ, 10,000 जुमा जुमा, इससे ऊपर हो गया दीदी। हाँ, देखो। ཡ་ད་དེ་འདྲའི་རོ་ཅི་རེད། ཁོ་ང་ཚོ་ངོ་ཤེས་འདོད་ད་ཡ་ཁྱེད་བསམ་པ་ཨ་མ་ཨ་མ་བསམ་ངོ་བསམ་པ་ཁྱེད་ཤེས་འདོད། ཁོ་ང་ཚོ་སློབ་གྲྭ་དང་གློག་བཟོ་ག་ད་ཅིག་ཅིག་བཟོ་ག་ཤོག་ལབ་ན་ཁོ་ཡོང་གི་རེད། དེ་ང་ཚོ་ངོ་ཤེས་འདོད་ད། ལོ་ཀལ་ཆགས་ཡོད་ར་ང་ཚོ་འདི་ལ། ལོ་ཀལ་ཆགས་འདི་ལ་ལོ་ཀལ་ལོ་ཀལ། མོ་ད་ཁྲུ་ནི་མ་ད་ལོ་ཀལ་ཁོ་ར་དེ་རེད་ད། ལོ་ཀལ་ནང་ནས་ལོག་ན་དེ་རེད་ལ། देख के जो है। दिवाली में बुलेट ले लिया? बुलेट चला के जाएगा? ये यहाँ दरवाजे में क्यों रखा? मैं बैठ जा तो, बैठे तो, चल, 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 एक बार बैठ जा। मेरा अंकल क्या बात करते हैं, पहले कितना चलाया होगा ऐसा, पीछे लड़की कितना लेके गया होगा, क्या पता। चल, बैठ, बैठ, चल। कहाँ जाएगा चला के? हाँ, अब दिवाली क्या मनाएगा? आज कितना बोतल पीगा? अभी नहीं पिएगा। नहीं, नहीं, शाम को वही तो। एक, एक बोतल। फिर क्या क्या करते? पूजा करता होगा ना सब, फिर उसके बाद पटाखा फूटेगा। और हैप्पी दिवाली। अच्छा, मेरा दोस्त है अंकल, हैप्पी दिवाली आपको भी। और आज तो झोला लटका के बैठे हैं, बैंक लूटेगा बैंक। आज शाम को तो लूटने आना पड़ेगा लास्ट। आज शाम को। ད་དོ་བ་ཡ་ཙལ་འདིས་ཆུ་དྲོ་སྙིང་རྗེ། ག་རེ་ཟ། जैसी। जैसी जैसी कोई नहीं। जैसी जैसा। འདི་འདི་མི་གཞན་པ་རེད་ཤག་ཁོར་སྤུན་ཀྱག་ཅིག दिवाली मुबारक हो। दिवाली मुबारक हो। हैप्पी दिवाली भैया, སྙིང་རྗེ། सब ठीक ठाक है। हैप्पी दिवाली। आज तो मौज करो। बहुत। आज तो रात को। पटाखा फोड़ फोड़ के ना हम लोग सोने आधा घंटा भी नहीं लगेगा ना ये इसको फोड़ने में तो ना, है ना? आज तो कान बंद करके सोना पड़ेगा ऐसा करके। सही, सही बात है। फैमिली के साथ बैठ के एंजॉय करेगा लक्ष्मी नीचे। ཡ་ཡ། ཡ་ད་དེ་ང་འདུག་སེ་ནང་ལ་འབྱོར་ཚར་སོང་། ཨ་ནི་དེ་རིང་པད་མ་མཉམ་དུ་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལོ་མང་པོ་རྗེས་ལ་ད་ཁ་ལོར་ད་རྒན་གོག་ད་ང་རང་ཕ་མ་གྲོངས་ནས་ད་ལོ་མང་པོ་འགྲོ་ཚར་ར། ཨ་ནི་ང་རང་གྲོགས་མོ་གི་བློ་བཟང་གི་ཨ་མ་ཐུག་ནས་དཔེ་དགའ་བོ་བྱུང་སོང་། དེ་ག་ནང་བཞིན་པད་མ་གི་ཨ་མ་ཐུག་ནས་དཔེ་དགའ་བོ་བྱུང་སོང་། བློ་བཟང་ཨ་མ་དང་བློ་བཟང་ཕ་གི་ལ་ངའི་བི་ཌིའོ་དེ་ཁྱེད་རྒྱབ་མེད་ར། པད་མ་ཁོ་རང་ད་བརྙན་ཐུང་བཟོ་མཁན་ཡིན་ཙང་ཨ་ནི་མོ་རང་གི་རྒྱབ་ན་འགྲིག་གི་རེད། ཁང་པ་དང་དེ་ཚོ་ལ་ནས་ང་ཚོ་འདུག་སེ་བྱས་ནས་རྒྱབ་རེད་ལབ་ཡིན་ལོ། ཡ་ཡ་ཨ་ནི་ཚང་མ་སྤྲོ་བོ་བྱུང་ན་དགའ་རྟགས་དེ་ཅི་མི་ཅི་སྐྱོན་རོགས་གནང་། བརྙན་ཐུང་དང་ཡིན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཀྱི་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཨ་ནི་གཟིམ་ཆང་གནང་དགོས། ཨ་ནི་ཧེ་པི་དི་ཝ་ལི། ཨ་ནི་འདི་ན་ལ་ཡ་ཅིག་བརྙན་ཐུང་ལྟ་མཁན་རྒྱ་གར་དང་དེ་འདྲ་ཡོད་ན་ཚང་མ་ལ་ཧེ་པི་དི་ཝ་ལི་ལབ་ནས་ཞུ་ཡ་ཡིན། མགྱོགས་པོ་མཇལ་དགོས། ནེག་སི་ཊི་བརྙན་ཐུང་ནང་དེ་བར་ལ་ཚང་མ་ལྕགས་པོ་གནང་། ཚེ་རིང་། བླ་མས་སྐྱོབ།